འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་བཤད་པ་དང་གསུམ་ཡོད་པའི་ནང་ནས་གཉིས་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པ་གསུམ་ཡོད་པའི་ནང་ནས་གཉིས་པ་ལ། གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་འགྲེལ་བ་བཤད་པ་ལ་བསྡུས་དོན་བཤད་པ། དགོས་དོན་བཤད་པ། བསྟོད་པའི་རྒྱུ་མཚན་བཤད་པ། ཚིག་དོན་བཤད་པ། བརྒལ་ལན་བཤད་པ་དང་ལྔ་ཡོད་པའི་ནང་ནས་ལྔ་པ་བརྒལ་ལན་བཤད་པ་ལ། བརྒལ་བ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལན་ལ་གཏན་ཚིགས་འགོད་པ། སྒྲུབ་བྱེད་བཤད་པ། མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གསུམ་པ་གཉིས་པ་སྒྲུབ་བྱེད་འགོད་དགོས་རེད། ད་དེ་རྩོད་པ་དེ་ཁོས་རྩོད་པ་བརྒྱབ་ཡོང་དུས་ག་ན། དངོས་སུ། དཔེར་ན་ཉན་ཐོས་ཞི་བ་ཚལ་ན་ཀུན་ཤེས་ཡེ་ཤེས་ཕྲེང་མཛེས་གང་ཡིན་དང་ལ་སོགས་པའི་སྐབས་སུ། མཁྱེན་གསུམ་ལ་དངོས་སུ་བསྟོད་པ་བརྗོད་ནས། དེ་ནི་ཤུགས་ལ་མཁྱེན་གསུམ་བརྗོད་བྱར་བྱེད་པའི་བསྟན་བཅོས་མངོན་རྟོགས་རྒྱན་བརྩམས་ཟེར་ནས་ཤུགས་ལ་དམ་བཅས་པ་ཡིན་ན། དེ་ནི་གཞི་ཁོ་ན་བརྗོད་བྱ་ལ་བསྡུས་པ་རེད། ལམ་ཁོ་ན་བརྗོད་བྱ་ལ་བསྡུས་པ་རེད། རྣམ་པ་ཁོ་ན་བརྗོད་བྱ་ལ་བསྡུས་པ་རེད། དྲི་བ་དང་པོ་ལྟར་ལན་སྤྲད་ན། མཛོད་དང་ཟློས་པའི་སྐྱོན། ཡང་ནི་དྲི་བ་གཉིས་པ་ལྟར་ལྟ་ན་སྤང་བྱ་ཧ་མི་གོ་བའི་སྐྱོན། དྲི་བ་གསུམ་པ་ལྟར་ལན་སྤྲད་ན་དེ་ནི་ཐར་པ་དོན་གཉེར་གྱི་གང་ཟག་ལ་ཕན་ཐོགས་པའི་ཆོས་མེད་པའི་སྐྱོན། དེ་འདྲའི་སྐྱོན་ཡོད་རྩོད་པ་བརྒྱབ་པ་རེད། ལན་སྤྲད་དུས་གང་ལ་གཞི་གཉེན་རྣམ་པ་གསུམ་ཆར་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་ཡོད་དུས་ཁྱོད་རང་གི་སྐྱོན་དེ་ཡོད་མ་རེད། དེ་འདྲ་ཡིན་དུས། ད་མངོན་རྟོགས་རྒྱན་གྱིས་དེ་ནས་འཕགས་པ་བཞི་ཆར་གྱི་རྟོགས་རིགས་བསྡུས་ཡོད་རེད་ཟེར་བ་རེད། རྒྱུ་མཚན། མཁྱེན་གསུམ་མངོན་རྟོགས་རྒྱན་གྱི་བརྗོད་བྱ་རེད། མཁྱེན་གསུམ་གྱིས་འཕགས་པ་བཞི་ཆར་གྱི་རྟོགས་རིགས་བསྡུས་ཐུབ་ཀྱི་ཡོད་རེད་ཞེས་པ་རེད། འཕགས་པ་བཞི་ཟེར་དེ་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་ཟེར་དགོས་རེད། རྟོགས་རིགས་ཟེར་དེ་རྟོགས་ཡག་གི་རིགས་གཅིག་རེད། དཔེར་ན་གང་ཟག་བདག་མེད་རྟོགས་པ་དང་གང་ཟག་བདག་མེད་རྟོགས་པའི་རིགས་འདི་ཁ་ཁ་འབྱེད་དགོས་རེད་བ། དཔེར་ན་ཉན་ཐོས་ཀྱིས་གང་ཟག་གི་བདག་མེད་རྟོགས་པའི་རིགས་དེ་བྱང་ཆུབ་སེམས་དཔའ་ལ་ཡོད་ཆོག་གི་རེད་དེ། ཉན་ཐོས་ཀྱིས་གང་ཟག་བདག་མེད་རྟོགས་པའི་རྟོགས་པ་དེ་བྱང་ཆུབ་སེམས་དཔའ་ལ་ཡོད་མི་རུང་བ་རེད། དེ་འདྲའི་གི་ད་རྟོགས་རིགས་ཟེར་དགོས་རེད་བ། བྱས་ཙང་མངོན་རྟོགས་རྒྱན་གྱིས་འཕགས་པ་བཞི་ཆར་གྱི་རྟོགས་རིགས་བསྡུས་ཡོད་རེད། བསྡུ་སྟངས་འདྲ་པོ་དེ། མངོན་རྟོགས་རྒྱན་གྱིས་མཁྱེན་གསུམ་བརྗོད་བྱ་ལ་བསྡུས། མཁྱེན་གསུམ་གྱིས་དེ་ནས་འཕགས་པ་བཞི་ཆར་གྱི་རྟོགས་རིགས་བསྡུས་ཡོད་རེད། དེ་འདྲའི་གི་ཐོག་ནས་གཏན་ཚིགས་འགོད་པ་རེད། ད་འདི་ལ་དེ་ནས་གཏན་ཚིགས་ཀྱི་རྒྱབ་སྐྱོར་ལ་ལུང་གི་སྒྲུབ་བྱེད་འཁྱེར་ཡོང་བ་རེད། དེ་ལུང་གི་སྒྲུབ་བྱེད་དེ་ལ་དེ་ནས་དང་པོར་ལུང་དྲངས། དེ་ནས་ལུང་གི་དོན་དག་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ལུང་དྲངས་ཀྱི་ཡོད། ལུང་དྲངས་དུས། དེ་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ནས་དང་པོ་ཡུམ་འབྲིང་གི་ལུང་དྲངས་ནས་སྒྲུབ། དེ་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ནས་དེ་ནས་ཡུམ་བསྡུས་པའི་ལུང་དྲངས་ནས་སྒྲུབ། དེ་ནས་ཡུམ་རྒྱས་འབྲིང་བསྡུས་གསུམ་ནས་ཡུམ་རྒྱས་པའི་ལུང་དྲངས་ནས་སྒྲུབ་ཟེར་བ་རེད། སྤྱིར་བཏང་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཏེ། རྒྱས་པ་ལ་གསུམ་ཡོང་གི་འདུག་བ། འབྲིང་པ་ལ་གསུམ། བསྡུས་པ་གཅིག་མ་གཏོགས་ཡོད་མ། རྒྱས་པ་གསུམ་དེ། དྲི་ཟའི་ཡུལ་ན་བྱེ་བ་ཕྲག་བརྒྱ་ཟེར་དེ་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ། ཚིགས་བཅད་བྱེ་བ་ཕྲག་བརྒྱ། དེ་འདྲའི་ཅན་ཅིག་དྲི་ཟའི་ལུང་པ་ལ་བཞུགས་པ། བྱང་ཆུབ་མཆོད་རྟེན་ནི་འདི་ཡོད་ལབ་ཀྱི་ཡོད་མ་གཏོགས་སྒྲུབ་བྱེད་ཀྱི་ཁུངས་བཙན་པོ་མི་འདུག་གསུངས་འདུག་ད་གང་ལྟར་རྒྱས་ཤོས་དེ་དྲི་ཟའི་ལུང་པ་ན་ཡོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་བྱེ་བ་ཕྲག་བརྒྱ་ཟེར་དེ་རེད། དེ་ནས་གཉིས་པ། ལྷ་ཡུལ་ན་ཡོད་པའི་ལྷ་ཡུལ་ན་བཞུགས་པའི་འབུམ་ཕྲག་བརྒྱ་པ་ཟེར་དེ་རེད། གསུམ་པ། དེ་ནས་མི་ཡུལ་ན་བཞུགས་པའི་སྟོང་ཕྲག་བརྒྱ་པ་ཟེར་ཏེ། དེ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་གསུམ་བྱུང་བ་རེད། ཡུམ་འབྲིང་དེ་ལ་གསུམ་ཡོང་གི་འདུག་འབྲིང་གི་རྒྱས་པ། འབྲིང་གི་འབྲིང་། འབྲིང་གི་བསྡུས་པ། དེ་ནས་འབྲིང་གི་རྒྱས་པ་དེ་སྟོང་ཕྲག་25་པ་དེ་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་སྟོང་ཕྲག་25་པ་དེ། དེ་ནས་འབྲིང་གི་འབྲིང་དེ་ཁྲི་8000་པ་དེ་རེད། འབྲིང་གི་བསྡུས་པ་དེ་ཤེས་རབ་ཁྲི་པ་རེད། གསུམ་གཉིས་འདུག་བ། གསུམ་བྱས་པ་རེད། དེ་བསྡུས་པ་དེ་མདོ་ནམ་རྒྱུན་བཤད་ནང་བཞིན་བརྒྱད་སྟོང་པ་རེད། དེ་འདྲའི་གི་ལུང་དྲང་གི་ཡོད་རེད་ད། མཁྱེན་གསུམ་གྱིས་འཕགས་པ་ཞི་བྱེད་ཀྱི་རྟོགས་རིགས་བསྡུས་ཐུབ་ཀྱི་རེད་ཟེར་ནས་ལུང་དྲང་གི་ཡོད། ལུང་དྲངས་ནས་སྒྲུབ་ཀྱི་ཡོད་རེད། དེ་ལ་ལུང་བར་མའི་ལུང་དྲངས། ལུང་ཁུངས་བཤད། དེ་ནས་ཡུམ་བསྡུས་པའི་ལུང་ཁུངས་བཤད། ཡུམ་རྒྱས་པའི་ལུང་ཁུངས་དགོད་པ་གསུམ་ཡོད་པའི་ནང་ནས་དང་པོ་རེད་དང་། ཡུམ་བར་མ། ཡུམ་འབྲིང་གི་ཨ་ནི་ལུང་དགོད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་རེད། ད་ལུང་དྲངས་དུས། དེ་ནས་མདོར་བསྟན་གྱི་ཚུལ་དྲངས་པ་ཞིག་དང་རྒྱས་པའི་ཚུལ་དྲངས་པ་གཉིས་ཡོད་པའི་ནང་ནས་དང་པོ། ད་མདོར་བསྟན་ཚུལ་དྲངས་ཀྱི་ཡོད་རེད། འདི་ལྟར་རྒྱལ་བའི་ཡུམ་བར་མ་ལས་རབ་འབྱོར་ཐམས་ཅད་ཤེས་པ་ཉིད་ནི། ཉན་ཐོས་དང་སངས་རྒྱས་རྣམས་ཀྱི་ཡིན་ནོ། ལམ་ཤེས་པ་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡིན་ནོ། རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་ཡིན་ནོ་ཟེར་འདི་བཤད་པ་རེད། འདི་སྒྲུབ་ཀྱི་འདི་ལུང་དེ་གི་དེ་ནས་མཁྱེན་གསུམ་གྱི་འཕགས་བཞིའི་རྟོགས་རིགས་འཕགས་པ་ཞི་བྱེད་ཀྱི་རྟོགས་རིགས་བསྡུས་པ་དེ་འདི་སྒྲུབ་ཀྱི་འདུག་གསུང་གི་རེད། བྱས་ཙང་འདི་ལྟར་ཟེར་ན། མཁྱེན་གསུམ་གྱི་འཕགས་པ་ཞི་བྱེད་ཀྱི་རྟོགས་རིགས་བསྡུས་པའི་ཚུལ་འདི་ལྟར་ཟེར་གྱི་རེད། དེ་ནས་ཡུམ་བར་མ། ཡུམ་བསྡུས་པ། ཡུམ་འབྲིང་བ། ཡུམ་རྒྱས་པ་གསུམ་གྱི་ལུང་ཁུངས་ཡོད་པའི་ནང་དང་པོ་རེད། ཡུམ་བར་མ་ལས། རྒྱལ་བའི་ཡུམ་བར་མ་ལས་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་འབྲིང་ལས་འདི་འདྲ་གསུངས་འདུག་ཟེར་བ་རེད། མདོ་གསུངས་སའི་གདུལ་བྱ་དེ་རབ་འབྱོར་ཟེར་བོས་ནས་རབ་འབྱོར་དེ་དགྲ་བཅོམ་པ་རབ་འབྱོར་ལྟ་བུ་མདོ་གསུངས་སའི་གདུལ་བྱ་རེད། ཁོང་ལ་བོས་རབ་འབྱོར་ཟེར་མ་བོས་ནས་ཨ་ནི་འདི་གསུངས་པ་རེད། ཐམས་ཅད་ཤེས་པ། ཐམས་ཅད་ཤེས་པ་ཉིད་ཟེར་ན་གཞི་ཤེས་ལ་ཟེར་བ་རེད། ཐམས་ཅད་ཤེས་པ་ཉིད་དེ་གཞི་ཤེས་དེ། ཉན་ཐོས་དགྲ་བཅོམ་པ་དང་རང་སངས་རྒྱས་དགྲ་བཅོམ་པ་རྣམས་ཀྱི་རྟོགས་རིགས་ཡིན་ཟེར་བ་རེད། དེ་ནས་ལམ་ཤེས་པ་ཉིད་ནི་ཟེར་ལམ་ཤེས་རེད། ལམ་ཤེས་དེ་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཀྱི་རྟོགས་རིགས་ཡིན་ཟེར་བ་རེད། དེ་ནས་རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་ཟེར་རྣམ་མཁྱེན་དེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རྟོགས་རིགས་ཡིན་ཟེར་བ་རེད། དེ་བཞིན་ཟེར་དུས། གནས་ལུགས་མཐར་ཐུག་པ་རྟོགས་པ་ཡིན་དུས་དེ་བཞིན་གཤེགས་པ་ཟེར་བ་རེད། དེ་བཞིན་ཟེར་ན་གནས་ལུགས་རེད། གཤེགས་པ་ཟེར་ན་རྟོགས་པ་རེད། ཨ་ནི། གནས་ལུགས་མཐར་ཐུག་པ་རྟོགས་པ་ཡིན་དུས་དེ་བཞིན་གཤེགས་པ་ཟེར་བ་རེད། དགྲ་བཅོམ་པ་ཟེར་ན་མཆོད་པ་ཕུལ་འོས་པའི་ཡུལ་དུ་གྱུར་པ་ཡིན་ཙང་དགྲ་བཅོམ་པ། དེ་ནས་ཚོགས་གཉིས་ཆ་ཚང་བ་ཅིག་བསགས་ཚར་བ་ཡིན་དུས་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་བ་རེད། མདོར་ན་སངས་རྒྱས་རེད། བྱས་ཙང་རྣམ་མཁྱེན་དེ་རྫོགས་པའི་སངས་རྒྱས་ཀྱི་རྟོགས་རིགས་རེད་ཟེར་བ་རེད། འདི་འདྲ་བྱས་ནས་གསུངས་འདུག་གསུངས། ཡང་ན་ཚིག་བསྡུས་ན་འགྲིག་འདུག་འདི་ཚོ་ཚིག་བསྡུས་ནས་འགྲོ་ན་ཡང་གོ་བདེ་པོ་འདུག་འདི་ལྟར་རྒྱལ་བའི་ཡུམ་བར་མ་ལས་རབ་འབྱོར་ཟེར་མཁན་དེ་རྟགས་ལ་བཞག་ཐམས་ཅད་མཁྱེན་པ་ཉིད་ནི་ཟེར་དང་གཅིག་ལམ་ཤེས་ཉིད་ནི་ཟེར་དང་གཉིས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་ཟེར་བ་གསུམ་པོ་དེ་ཆོས་ཅན་ལ་བཞག་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ཡིན་ནོ། བྱང་ཆུབ་སེམས་དཔའ་ཡིན་རྣམས་ཀྱི་ཡིན་ནོ། དེ་བཞིན་གཤེགས་པ་དགྲ་བཅོམ་པ་རྫོགས་པའི་སངས་རྒྱས་ནི་ཡིན་ནོ་ཟེར་རེད། དེ་ལ་ག་སོ་རེད། རྟགས་ལ་བཞག་ན་ཡང་འགྲིག་གི་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་ད་ད་གིན་ཞུས་པ་ནང་བཞིན་ད་དང་པོ་ཆོས་ཅན་དྲུག་ལ་ཐམས་ཅད་ཤེས་པ་ཉིད་ཟེར་བ་དང་ལམ་ཤེས་ཉིད་ཟེར་བ་དང་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཟེར་བ་གསུམ་པོ་ཚུར་བསྡོམས་ནས་མཁྱེན་གསུམ་ཟེར་བ་དེ་རེད། མཁྱེན་གསུམ་དེ། དེ་ཡིས་ཟེར་བ་རེད། ཡང་ན་མཁྱེན་གསུམ་ཆོས་ཅན་ལབ་ནའི་རེད། ད་མཁྱེན་གསུམ་དེ་ཡིས་ཟེར་བ་རེད། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཟེར་རྒྱུ་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟེར་རྒྱུ་དང་། དེ་བཞིན་གཤེགས་པ་ཡང་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་རྒྱུ་བསྡོམས་འགྲོ་དུས་འཕགས་པ་བཞི་བྱུང་བ་རེད། དེ་འཕགས་པ་བཞི་གི་རྟོགས་རིགས་བསྡུས་པ་རེད་ཟེར་བ་རེད། དེ་བསྡུས་པ་དེ་ག་འདྲ་ཧ་གོ་རེད་ཟེར་ན། འདི་ལྟར་རྒྱལ་བའི་ཡུམ་བར་མ་ལས་རབ་འབྱོར་ཏེ། ཡུམ་བར་མ་ལས་དེ་ནས་མཁྱེན་གསུམ་གྱིས་འཕགས་པ་བཞི་ཀ་གི་རྟོགས་རིགས་བསྡུས་ཟེར་ནས་གསུངས་འདུག་ཟེར་བ་རེད། འདི་འདྲ་བྱས་ན་གོ་བདེ་པོ་རེད། མདོར་ན་འདིའི་སྐབས་སུ་དེ་ནས་ཚིག་བསྡུས་འགྲོ་དུས་གོང་ལ། མཁྱེན་གསུམ་ཆོས་ཅན། འཕགས་པ་བཞི་ཆར་གྱི་རྟོགས་རིགས་བསྡུས་ཐུབ་པ་ཡིན་ཏེ། དེ་ནས་མཁྱེན་གསུམ་གྱིས་འཕགས་པ་བཞི་ཆར་གྱི་རྟོགས་རིགས་བསྡུས་པའི་ཚུལ། རྒྱལ་བའི་ཡུམ་བར་མ་ལས་གསུངས་བཞག་འདུག་ཟེར་བ་རེད། ཨོ་དེ་བཤད་ན་འགྲིག་ཡོད་རེད། ད་དེ་སྒྲུབ་བྱེད་རེད་བ། དེ་རེད། དེ་འདྲ་བྱེད་དུས་གང་ལ། ཐམས་ཅད་ཤེས་པ་ཉིད་ཟེར་བ་དང་ལམ་ཤེས་ཉིད་ཟེར་བ་དང་རྣམ་པ་ཐམས་ཅད་ཉིད་ཟེར་བ་དེ་ཚོ་བསྡོམས་ནས་མཁྱེན་པ་གསུམ་ཆོས་ཅན་ཟེར་བ་རེད། དེ་ནས་ཉན་ཐོས་རང་སངས་རྒྱས་བྱང་ཆུབ་སེམས་དཔའ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་ཏེ་འཕགས་པ་བཞི་གི་རྟོགས་རིགས་ཆ་ཚང་བསྡུས་ཐུབ་པ་ཡིན་ཏེ་ཟེར་བ་རེད། འདི་ལྟར་རྒྱལ་བའི་ཡུམ་བར་མ་ལས་རབ་འབྱོར་ཏེ། དེ་འདྲའི་བསྡུས་པའི་ཚུལ་ཡུམ་བར་མ་ལས་གསུངས་བཞག་ཟེར་བ་རེད། དེ་མདོར་བསྟན་པ་རེད། འོ་ན་གང་ལྟར་ལུང་མདོར་བསྟན་པའི་ཚུལ་དུ་བཤད་སོང་བ་རེད། བསྒྲུབས་སོང་བ་རེད། ད་རྒྱས་པར་བཤད་པ་རེད་བ། རྒྱས་པར་བཤད་ཡོང་དུས་གང་ལ་ཨ་ནི་རྒྱུ་མཚན་དྲིས་པ་དང་ལན་བཤད་པ། རྒྱུ་མཚན་དྲིས་རྒྱུ་མཚན་བཤད་ཀྱི་ཡོད་རེད། གཉིས་བཤད་ཀྱི་ཡོད་རེད། ད་དཔེར་ན་གཞི་ཤེས་ལ་རྒྱུ་མཚན་དྲིས་རྒྱུ་མཚན་བཀོད། ལམ་ཤེས་ལ་རྒྱུ་མཚན་དྲིས་རྒྱུ་མཚན་བཀོད། རྣམ་མཁྱེན་ལ་རྒྱུ་མཚན་དྲིས་རྒྱུ་མཚན་བཀོད། བསྡོམས་འགྲོ་དུས་གང་ལྟར་ཡང་མཁྱེན་གསུམ་གྱིས་འཕགས་པ་ཞི་བྱེད་ཀྱི་རྟོགས་རིགས་བསྡུས་ཐུབ་ཀྱི་ཡོད་རེད་བཤད་ཀྱི་ཡོད་རེད། དེ་ན་དང་པོ་ད་གཞི་ཤེས་ཀྱི་དབང་དུ་བྱས་པ་རེད། བཅོམ་ལྡན་འདས་ཀྱིས་ད་གཞི་ཤེས་ལ་དྲི་བ་དང་རྒྱུ་མཚན་བཀོད་པ། རྒྱུ་མཚན་ཡང་དྲི་གི་ཡོད་རེད་ལ་རྒྱུ་མཚན་ཡང་བཀོད་ཀྱི་ཡོད་རེད། དེ་ན་དང་པོ་རྒྱུ་མཚན་དྲི་བ་རེད། གཞི་ཤེས་ལ། བཅོམ་ལྡན་འདས་ཅིའི་སླད་དུ། ཐམས་ཅད་འཚལ་བ་ཉིད། ཉན་ཐོས་དང་རང་སངས་རྣམས་ཀྱི་ལགས་ཟེར་དྲིས་པ་རེད་བ། བཅོམ་ལྡན་འདས་ཟེར་དྲི་བ་བཏང་སའི་ཡུལ་དེར་དྲི་བ་བཏང་ས་དེ། བདུད་བཞི་བཅོམ་པས་ན་བཅོམ་ལྡན་འདས་ཟེར་དགོས་རེད་བ། བྱས་ཙང་དེར་བཅོམ་ལྡན་འདས་དྲི་བ་བཏང་ནས། རྒྱུ་མཚན་ཅིའི་སླད་དུ། ཐམས་ཅད་འཚལ་བ་ཉིད། འཚལ་ཟེར་ན་ཤེས་པའི་དོན་དང་ཐམས་ཅད་ཤེས་པ། ཡང་ན་གཞི་ཤེས་པ། ཐམས་ཅད་ཟེར་ན་གཞི་རེད། འཚལ་བ་ཟེར་ན་ཤེས་པ་རེད། གཞི་ཤེས་ཟེར་བ་རེད། མདོར་ན། བཅོམ་ལྡན་འདས་རྒྱུ་མཚན་ཅིའི་སླད་དུ། ཐམས་ཅད་འཚལ་བ་ཉིད་དེ། གཞི་ཤེས་དེ། ཉན་ཐོས་དགྲ་བཅོམ་པ་དང་། རང་སངས་རྒྱས་དགྲ་བཅོམ་རྣམས་ཀྱི་རྟོགས་རིགས་ལགས། དྲིས་པར་ཡང་ན་འདིའི་དོན་དག་བསྡུས་ན། ག་རེ་བྱས་ནས་གཞི་ཤེས་དེ་ཉན་རང་གི་རྟོགས་རིགས་རེད་ཟེར་བ་རེད། ལབ་ནས་འགྲིག་གི་རེད། བཅོམ་ལྡན་འདས་ཅིའི་སླད་དུ་ཐམས་ཅད་འཚལ་བ་ཉིད། ཉན་ཐོས་དང་རང་སངས་རྣམས་ཀྱི་ལགས་ཏེ། སངས་རྒྱས་ལ་ངས་དྲི་བ་ཅིག་བཏང་གི་ཡོད། དྲི་བ་ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་བྱས་ནས་ཨ་ནི་གཞི་ཤེས་དེ་ཉན་རང་གི་རྟོགས་རིགས་རེད་དྲི་བ་བཏང་རེད། ད་དེ་ནས་ཨ་ནི་རྒྱུ་མཚན་བཀོད་ཀྱི་ཡོད་རེད། ལན་སྤྲད་ནས། རབ་འབྱོར་ཐམས་ཅད་ཤེས་པ་ཉིད་ནི་ཕྱི་དང་ནང་གི་ཆོས་རྣམས་ཇི་སྙེད་པ་དེ་ཙམ་འདི་ཙམ་ཡིན་ལ། དེ་དག་ཀྱང་ཉན་ཐོས་དང་རང་སངས་རྣམས་ཀྱིས་ཤེས་ཀྱི། ལམ་ཐམས་ཅད་ཀྱིས་ཀྱང་མ་ཡིན་ལ། རྣམ་པ་ཐམས་ཅད་ཀྱིས་ཀྱང་མ་ཡིན་པ་དེའི་ཕྱིར་ཉན་ཐོས་དང་རང་སངས་རྣམས་ཀྱིས་ཐམས་ཅད་ཤེས་པ་ཉིད་ཅེས་བྱའོ་ཟེར་བ་རེད། དྲི་བ་འདི་རྣམ་བཤད་ནང་འགྲོ་དུས་འདུག་འགྲོ་དུས་དང་པོ་དེ། ཐམས་ཅད་ཤེས་པ་ཉིད་ད་གཅིག་པ་རེད། དེ་ནས་ཁ་སོ་རེད་འདུག་ཁ་ཐུག་འགྲོ་ན་ཡང་འགྲིག་ཡོད། བཤད་ཀྱི་ཡང་དཀྲུགས་ནས་འགྲོ་ན་ཡང་འགྲིག་འདུག་ད་ལྟ་ཐམས་ཅད་ཤེས་པ་ཉིད་ཟེར་དང་པོ་ལ་ཁྱེར། ཉན་ཐོས་དང་རང་སངས་རྣམས་ཀྱིས་ཟེར་གཉིས་པ་ལ་བཞག་ཨ་ནི་ཐམས་ཅད། རབ་འབྱོར་ཐམས་ཅད་ནི་ཕྱི་དང་ནང་ཟེར་གསུམ་པ་ལ་བཞག་ནས་འགྲོ་གི་འདུག་བྱས་ཙང་ཐམས་ཅད་ཤེས་པ་ཉིད་ཅེས་བྱ་བ་སྟེ། གཞི་ཤེས་ཟེར་མཁན་དེ་ཟེར་བ་རེད། ཉན་ཐོས་དང་རང་སངས་རྣམས་ཀྱི་ཡིན་ནོ་ཟེར་ན་ཉན་ཐོས་དགྲ་བཅོམ་པ་དང་རང་སངས་རྒྱས་དགྲ་བཅོམ་པ་རྣམས་ཀྱི་རྟོགས་རིགས་རེད་ཟེར་བ་རེད། རྟོགས་རིགས་ཟེར་ཏེ་རྟོགས་ཡས་ཀྱི་རིགས། རྟོགས་དགོས་ཡས་ཀྱི་རིགས་ཅིག་རེད་བ། ཨ་ནི་གཞི་ཤེས་ཟེར་མཁན་དེ་ཉན་ཐོས་ཀྱི་རྟོགས་དགོས་ཡས་ཀྱི་རིགས་ཅིག་རེད་ལ། རང་སངས་རྒྱས་དགྲ་བཅོམ་རྣམས་ཀྱི་རྟོགས་དགོས་ཡས་རིགས་ཅིག་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་འདི་ཞེས་རབ་འབྱོར་རྒྱུ་མཚན་འདི་རེད་ཟེར་བ་རེད། དེས་ན། ཐམས་ཅད་ཤེས་པ་ཟེར་ན་ཐམས་ཅད་ཟེར་བ་དང་ཤེས་པ་གཉིས་འབྲེལ་བ་བརྒྱབ་པ་རེད། ཐམས་ཅད་ཟེར་ན་ནི་ཕྱི་ནང་གི་ཆོས་རྣམས་ཇི་སྙེད་པ་འདི་ཙམ་ཡིན་ལ་སྟེ། ཐམས་ཅད་ཤེས་པ་ཞེས་པའི་གཞི་ཤེས་ལ་མཚམས་མཚམས་ལ་ཐམས་ཅད་ཤེས་པ་ཟེར་དགོས་རེད། ཐམས་ཅད་ཤེས་པ་ཟེར་ཐམས་ཅད་ཟེར་ན། དེ་ནི་གཟུགས་སོགས་ཕུང་པོ་ལྔ་ལྟ་བུ་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་དེ་ལྟ་བུའི་གཞི་ཕུང་པོ་ལྔ་པོ་ལྟ་བུ་དེ་དག་ཀྱང་ཉན་ཐོས་དགྲ་བཅོམ་པ་རྣམས་ཀྱིས་གང་ཟག་གི་བདག་མེད་པར་ཤེས། རང་སངས་རྒྱས་དགྲ་བཅོམ་རྣམས་ཀྱིས་གཟུང་བ་ཆོས་ཀྱི་བདག་མེད་པར་ཤེས་ཀྱི་ཡོད་རེད། མ་གཏོགས་ལམ་ཐམས་ཅད་ཀྱིས་ཀྱང་མ་ཡིན་ལ། ལམ་གསུམ་པོ་ཐམས་ཅད་མངོན་སུམ་དུ་ཤེས་པ་རྣམས་ཀྱི་རྟོགས་རིགས་ཀྱང་མ་ཡིན་ལ། རྣམ་པ་ཐམས་ཅད་མངོན་སུམ་དུ་མཁྱེན་པའི་རྟོགས་རིགས་ཀྱང་མ་ཡིན་པ་དེའི་ཕྱིར་ཟེར་བ། ཡང་ན་དེ་སྡོམ་ན་འགྲིག་གི་ཡོད་རེད་པ། དཔེར་ན་ད་གིན་ཞུས་པ་ནང་བཞིན་ཐམས་ཅད་ཤེས་པ་ཟེར་ན་ཆོས་ཅན་ལ་བཞག་ཉན་ཐོས་དང་རང་སངས་རྣམས་ཀྱི་སྒྲུབ་ཆོས་ལ་བཞག་རབ་འབྱོར་ཐམས་ཅད་ཤེས་པ་ཉིད་ནི་ཕྱི་ནང་གི་ཆོས་རྣམས་ཇི་སྙེད་པ་འདི་ཙམ་ཡིན་ལ། དེ་དག་ཀྱང་ཉན་ཐོས་རང་སངས་ཤེས་ཀྱི། ལམ་ཐམས་ཅད་ཀྱིས་ཀྱང་མ་ཡིན་ལ་རྣམ་པ་ཐམས་ཅད་མ་ཡིན་པ་དེའི་ཕྱིར་རྟགས་ལ་བཞག་ན་ཡང་འགྲིག་གི་ཡོད་རེད། ད་དོན་དེ་འདྲ་བཤད་དུས་ད། ཐམས་ཅད་ཤེས་པ་ཉིད་ཅེས་བྱའོ་སྟེ། གཞི་ཤེས་ཟེར་མཁན་དེ་ཟེར་བ། ཉན་ཐོས་དང་རང་ས་རྣམས་ཀྱི་ཡིན་ནོ་སྟེ། ཉན་རང་འཕགས་པའི་རྟོགས་རིགས་རེད་ཟེར་བ་རེད། ད་རྒྱུ་མཚན། རབ་འབྱོར་ཐམས་ཅད་ཤེས་པ་ནི་ཕྱི་དང་ནང་གི་ཆོས་རྣམས་ཇི་སྙེད་པ་འདི་ཙམ་ཡིན་ལ་དེ་དག་ཀྱང་ཉན་ཐོས་ཀྱི་རང་ས་རྣམས་ཀྱིས་ཤེས་ཀྱི་སྟེ། དེ་ནས། ག་སོ་རེད། དེ་ནས། གང་ཟག་གི་བདག་མེད་དང་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་རེད་འདུག་མ་གཏོགས། དེ་འདྲའི་གཞི་ཤེས་དེ་ལམ་ཐམས་ཅད་ཀྱི་ཡང་མ་ཡིན་ལ་སྟེ་ལམ་ཤེས་ཀྱི་རྟོགས་རིགས་ཀྱང་རེད་མི་འདུག་རྣམ་པ་ཐམས་ཅད་ཀྱི་དུ་ཡང་མ་ཡིན་པ་དེའི་ཕྱིར་ཏེ། རྣམ་མཁྱེན་གྱི་རྟོགས་རིགས་ཀྱང་རེད་མི་འདུག་ཟེར་བ་རེད། མདོར་ན་དེ་རེད་བ། གཞི་ཤེས་དེ་ཉན་རང་གི་རྟོགས་རིགས་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཁོ་གང་ཟག་གི་བདག་མེད་རྟོགས་པ་དང་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་རེད་དེ་བ་རེད། དེ་ཡིན་དུས་ལམ་ཤེས་ཀྱི་རྟོགས་རིགས་ཡང་མ་རེད། རྣམ་མཁྱེན་གྱི་རྟོགས་རིགས་མ་རེད་ཟེར་བ་རེད། དེ་གོ་བདེ་པོ་རེད། ཚིག་དུ་ཐུག་ན་འགྲིག་བྱས་ཙང་ད་འདི་ཞུས་པ་ནང་བཞིན། དེ་རེད་བ་ག་སོ་རེད། ཡང་བསྐྱར་ཞུས་ན་དཔེར་ན་ཐམས་ཅད་ཤེས་པ་ཉིད་ཅེས་བྱའོ་སྟེ། དེ་ནས་གཞི་ཤེས་ཆོས་ཅན་ཟེར་བ་རེད། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ནི་སྟེ། ཉན་རང་འཕགས་པའི་རྟོགས་རིགས་ཡིན་ཏེ་ཟེར་བ་རེད། ཨ་ནི་རྒྱུ་མཚན། རབ་འབྱོར་ཐམས་ཅད་མཁྱེན་པ་ཐམས་ཅད་ནི་ཕྱི་དང་ནང་གི་ཆོས་རྣམས་ཇི་སྙེད་པ་འདི་ཙམ་ཡིན་ལ་དེ་དག་ཀྱང་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཤེས་ཀྱི་སྟེ། དེ་འདྲའི་ཆོས་ཅན་གཞི་ཤེས་དེ། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་རེད་འདུག་གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་རེད་འདུག་མ་གཏོགས། ཐམས་ཅད་ཀྱིས་ཀྱང་མ་ཡིན་ལ་སྟེ་ལམ་ཤེས་ཀྱི་རྟོགས་རིགས་ཡང་རེད་མི་འདུག་རྣམ་པ་ཐམས་ཅད་དུ་ཡང་མ་ཡིན་པ་དེའི་ཕྱིར་ཏེ་རྣམ་མཁྱེན་གྱི་རྟོགས་རིགས་ཀྱང་རེད་མི་འདུག་ཟེར་བ་རེད། འོ་འདི་དེ་ནི་གཞི་ཤེས་ལ་སྦྱར་སོང་བ་རེད། ད་དེ་ནང་བཞིན་གྱི་ལམ་ཤེས་ལ་ཡང་། རྒྱུ་མཚན་དྲིས་པ་དང་རྒྱུ་མཚན་འགོད་པ་གཉིས་ཡོད་རེད། བཅོམ་ལྡན་འདས་ཅིའི་སླད་དུ་ལམ་གྱི་རྣམ་པ་འཚལ་བ་ཉིད་བྱང་ཆུབ་སེམས་དཔའ་རྣམས་ཀྱི་ལགས། བཅོམ་ལྡན་འདས་དྲི་བ་བཏང་སའི་གི་ཡུལ་ལ་ཡར་བོས་ནས་རྒྱུ་མཚན་ཅིའི་སླད་དུ་ལམ་གྱི་རྣམ་པ་འཚལ་བ་སྟེ་འཚལ་བ་དེ་ཤེས་པའི་དོན་དག་རེད། ཨ་ནི་ལམ་གྱི་རྣམ་པ་འཚལ་བ་སང་ལམ་ཐམས་ཅད་སྐྱེ་མེད་དུ་ཤེས་པ་དེ་ཟེར་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་མངོན་རྟོགས་ལགས། ལགས་ཟེར་ན་ཡིན་པའི་དོན་དག་རེད། དེ་ནས་ག་རེ་བྱས་ནས་ལམ་ཤེས་དེ་བྱང་ཆུབ་སེམས་དཔའི་མངོན་རྟོགས་ཡིན་ཟེར་བ་རེད། བྱས་ཙང་དེ་རུ་བཅོམ་ལྡན་འདས། རྒྱུ་མཚན་ཅིའི་སླད་དུ་ལམ་གྱི་རྣམ་པ་འཚལ་བ་ཉིད་དེ། ལམ་ཐམས་ཅད་སྟོང་ཉིད་དུ་མངོན་སུམ་དུ་ཤེས་པའི་ལམ་ཤེས་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་རྟོགས་རིགས་ལགས་ཏེ་ཡིན་ཟེར་བ་རེད། ཡང་ན་ཚིག་འདི་བསྒྱུར་ན་འགྲིག་གི་རེད། དྲི་བ་བཏང་ས་བཅོམ་ལྡན་འདས་རང་ཅག་རེད་བ། ག་རེ་བྱས་ནས་དེ་ནི་ལམ་ཤེས་དེ་བྱང་སེམས་འཕགས་པའི་རྟོགས་རིགས་རེད་ཟེར་བ་རེད། དེ་གཅིག་པ་རེད། དོན་དག་དེ་རང་ཞུ་བ་རེད། བཅོམ་ལྡན་འདས་ཅིའི་སླད་དུ་ལམ་གྱི་རྣམ་པ་འཚལ་བ་ཉིད་བྱང་ཆུབ་སེམས་དཔའ་རྣམས་ཀྱི་ལགས་ཏེ། བཅོམ་ལྡན་འདས་ག་རེ་བྱས་ནས་ལམ་ཤེས་དེ་བྱང་ཆུབ་སེམས་དཔའི་རྟོགས་རིགས་རེད་ཟེར་བ་རེད། དེ་ནས་ལན་སླད་དུ་རྒྱུ་མཚན་བཀོད་དགོས་རེད། ད་གིན་ནང་བཞིན། རབ་འབྱོར་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་ཉན་ཐོས་ཀྱི་ལམ་གང་ཡིན་པ་དང་རང་སངས་རྒྱས་ཀྱི་ལམ་གང་ཡིན་པ་དང་སངས་རྒྱས་ཀྱི་ལམ་གང་ཡིན་པ་ཐམས་ཅད་བསྐྱེད་པར་བྱ་ཞིང་ཐམས་ཅད་ཤེས་པར་བྱའོ། དེ་དག་ཀྱང་ཡོངས་སུ་རྫོགས་པར་བྱ་ཞིང་དེ་དག་གི་ལམ་གྱི་བྱ་བ་ཡང་བྱ་ལ་སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ་དང་སེམས་ཅན་རྣམས་ཡོངས་སུ་སྨིན་པར་མ་བྱས་པ། སངས་རྒྱས་ཞིང་ཡོངས་སུ་མ་བྱས་པ་དེ་དག་ཡང་དག་པའི་མཐའ་མངོན་སུམ་དུ་མི་བྱའོ། དེའི་ཕྱིར་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཤེས་པ་ཉིད་ཅེས་བྱའོ། འདི་བར་དུ་རེད། ད་ད་གིན་ཞུས་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཤེས་ཉིད་བྱའོ། ལམ་ཤེས་དེ་སྔོན་ལ་བྱས། ལམ་ཤེས། ལམ་གྱི་ཤེས་པ་ཉིད་བྱའོ། དང་པོ་ལ་བཞག་བྱང་ཆུབ་སེམས་དཔའ་རྣམས་ཀྱི་ནི་གཉིས་པ་ལ་བཞག་དེ་ནི་འཕྲོས་ཚང་མ་གསུམ་པ་ལ་འགྲོ་ན་འགྲིག་གི་རེད། ད་ད་གིན་ཞུས་པ་ན་ལམ་ཤེས། ལམ་ཤེས་ཉིད། ལམ་ཤེས་པ་ཉིད་ནི། ལམ་ཤེས་པ་ཉིད་ཅེས་བྱ་བ་སྟེ། ལམ་ཤེས་ཟེར་མཁན་དེ་ཟེར་གྱི་རེད། དེའི་ཕྱིར་བྱང་ཆུབ་སེམས་དཔའ་རྣམས་ཀྱི་ནི་སྟེ། བྱང་ཆུབ་སེམས་དཔའི་བྱང་སེམས་འཕགས་པའི་རྟོགས་རིགས་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་འདི་རེད། རབ་འབྱོར་ཟེར། ལན་སྤྲད་སའི་གདུལ་བྱ་ལ་བོས་ནས། བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཀྱིས། ཉན་ཐོས་ཀྱི་ལམ་གང་ཡིན་པ་སྟེ། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཚོ་དང་། རང་སངས་རྒྱས་རྣམས་ཀྱི་ལམ་གང་ཡིན་པ་སྟེ། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་གང་ཡིན་པ་དེ་ཚོ་དང་། སངས་རྒྱས་ཀྱི་ལམ་གང་ཡིན་པ་སྟེ། འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས། དེ་འདྲ་བའི་ལམ་ཐམས་ཅད་རྟོགས་རིགས་གསུམ་པོ། མཐོང་ལམ་བྱང་སེམས་མཐོང་ལམ་གྱི་སྐབས་སུ་མངོན་སུམ་དུ་ཤེས་པར་བྱ་བའི་ཆེད་དུ། རྟོགས་རིགས་དེ་དང་དེ་ཚོ་ཐེག་པ་ཆེན་པོའི་སྦྱོར་ལམ་གྱི་སྐབས་སུ་བསྐྱེད་པར་བྱ་ཞིང་། རང་ལ་ཡོད་པའི་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱང་སེམས་རང་ལ། མདོར་ན་འདི་རེད་བ། བྱང་ཆུབ་སེམས་དཔའ་དེ་ཚོས་ཀྱིས། དཔེར་ན་དེ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གིས་ལམ་གསུམ་ཆར་ཤེས་དགོས་ཀྱི་ཡོད་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་གིས་ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་དགོས་ཀྱི་ཡོད་རེད། རང་རྒྱལ་གྱི་རིགས་ཅན་རྗེས་སུ་བཟུང་དགོས་ཀྱི་ཡོད་རེད། ཐེག་ཆེན་གྱི་རིགས་ཅན་རྗེས་སུ་བཟུང་དགོས་ཀྱི་ཡོད་རེད། རྗེས་སུ་བཟུང་བར་བྱེད་པ་ལ་ཉན་ཐོས་ཀྱི་ལམ་ཤེས་དགོས་རེད། རང་རྒྱལ་གྱི་ལམ་ཤེས་དགོས་རེད། ཐེག་ཆེན་གྱི་ལམ་ཤེས་དགོས་རེད། ལམ་ཤེས་པར་བྱེད་པ་ལ་དང་པོ། ལམ་དེ་དོན་སྤྱིའི་ཚུལ་དུ་ཤེས་དགོས་ཀྱི་ཡོད་རེད། དེ་ནས་ལམ་དེ་མངོན་སུམ་དུ་ཤེས་དགོས་ཀྱི་ཡོད་རེད་པ། འདི་སྐད་ཅིག་ཤེས་དགོས་རེད། བྱས་ཙང་བྱང་ཆུབ་སེམས་དཔའ་རྣམས་ཀྱིས། དང་པོ་ག་རེ་བྱེད་ཀྱི་རེད་ཟེར་ན། ཉན་ཐོས་ཀྱི་ལམ་གང་ཡིན་པ་སྟེ། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ། མཐོང་ལམ་གྱི་ཐེག་ཆེན་མཐོང་ལམ་གྱི་མངོན་སུམ་དུ་ཤེས་པའི་ཆེད་དུ། ཨ་ནི། སྦྱོར་ལམ་གྱི་སྐབས་སུ་རྟོགས་རིགས་དོན་སྤྱིའི་ཚུལ་དུ་རྟོགས་པ་ཅིག་རང་རྒྱུད་ལ་ཡོད་པ་ཅིག་བྱེད་ཀྱི་ཡོད་རེད་ཟེར་བ། རང་སངས་རྒྱས་རྣམས་ཀྱི་ལམ་གང་ཡིན་པ་སྟེ། ཨ་ནི་བྱང་སེམས་རྣམས་ཀྱིས། གཟུང་བ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ། ཐེག་ཆེན་མཐོང་ལམ་དུ་མངོན་སུམ་དུ་ཤེས་པའི་ཆེད་དུ། དེའི་རྟོགས་རིགས་ཅིག་བྱང་སེམས་སྦྱོར་ལམ་གྱི་སྐབས་སུ་རང་རྒྱུད་ལ་ཡོད་པའི་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ཡང་ནི་ད་ནང་བཞིན། སངས་རྒྱས་ཀྱི་ལམ་གང་ཡིན་པའི་ལམ་ཐམས་ཅད་དེ། ཨ་ནི། བྱང་ཆུབ་སེམས་དཔའ་རྣམས་ཀྱིས། འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་དེ་མཐོང་ལམ་གྱི་སྐབས་སུ་མངོན་སུམ་དུ་ཤེས་པའི་ཆེད་དུ་སྦྱོར་ལམ་གྱི་སྐབས་སུ་རྟོགས་རིགས་དོན་སྤྱིའི་ཚུལ་གྱིས་རྟོགས་པ་ཅིག་ཨ་ནི་རང་རྒྱུད་ལ་ཡོད་པ་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར། འདི་ཚོ་གྲ་སྒྲིག་བྱེད། དེ་ནས་གྲ་སྒྲིག་བྱེད་འགྲོ་དུས་ལམ་ཐམས་ཅད་ཤེས་པར་བྱའོ་ཟེར། དེ་ནས་རྗེས་མ་ཐེག་ཆེན་མཐོང་ལམ་ཐོབ་པའི་དུས་སྐབས་ལ་ཨ་ནི་ཉན་ཐོས་ཀྱི་གདུལ་བྱ་རྗེས་སུ་བཟུང་བའི་ཆེད་དུ། དེ་ནས་རྗེས་སུ་བཟུང་བའི་ཆེད་དུ། ཉན་ཐོས་ཀྱི་ལམ་གྱི་དམིགས་རྣམ་མི་དམིགས་པར་སྤྲོས་བྲལ་མངོན་སུམ་དུ་ཤེས། རང་རྒྱལ་གྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་རང་རྒྱལ་གྱི་ལམ་གྱི་དམིགས་རྣམ་མི་དམིགས་པར་སྤྲོས་བྲལ་མངོན་སུམ་དུ་རྟོགས། ཨ་ནི་ཐེག་ཆེན་གྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་བྱང་སེམས་ཀྱི་ལམ་གྱི་དམིགས་རྣམ་མི་དམིགས་སྤྲོས་བྲལ་དུ་མངོན་སུམ་དུ་ཤེས། ལྷག་པར་དུ་ངོ་ཁོ་རང་ཡང་དེ་ནས་རྣམ་མཁྱེན་རྫོགས་པའི་གོ་འཕང་ཐོབ་དགོས་པ་ཡིན་དུས། ཐེག་པ་ཆེན་པོའི་ལམ་གྱི་དམིགས་རྣམ་མི་དམིགས་སྤྲོས་བྲལ་གྱི་ཚུལ་དུ་རྟོགས་ཀྱི་ཡོད་རེད་ཟེར། འདི་ཤེས་པ་རེད། ལམ་ཐམས་ཅད་བསྐྱེད་པར་བྱ། ལམ་ཉིད་ཤེས་པར་བྱའོ་ཟེར། མདོར་ན་ཤེས་བྱ། འདིའི་སྐབས་སུ་ཤེས་བྱ་ལམ་ངོས་བཟུང་གི་ཡོད་རེད། འདི་རྒྱས་པ་དེ་སྐབས་གཉིས་པའི་སྐབས་སུ་ཤེས་ཀྱི་རེད། བྱང་ཆུབ་སེམས་དཔའ་ལ་ཤེས་བྱ། ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་སངས་རྒྱས་ཀྱི་ལམ་གསུམ་ཡོད་རེད། ཨ་ནི་ལམ་གསུམ་ཤེས་པའི་ལམ་ཤེས་གསུམ་ཡོང་གི་ཡོད་རེད། འདི་ག་རེད། འདི་གི་མཐའ་དཔྱོད་འདྲ་བོ་རྒྱས་པར་ཡོན་ཏན་སྐབས་ལ་ཡོང་གི་འདུག་འདི་སྐབས་ད་སྐད་ཆ་མང་ཤོས་ཅིག་འཕྲོས་ཀྱི་ཡོད་རེད་བ། དེ་རེད། ཨ་ནི་དེ་དག་ཀྱང་ཡོངས་སུ་རྫོགས་པར་བྱ་ཞིང་ཟེར་དུས། ཉན་རང་གི་སྤངས་རྟོགས་རྫོགས་པའི་སྐད་ཆ་རེད། ཨ་ནི་ཉན་རང་གི་སྤངས་རྟོགས་དེ་བྱང་ཆུབ་སེམས་དཔའི་ས་དང་པོ་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ལ་ཆོས་བཟོད་ཀྱི་སྐབས་སུ་ཨ་ནི་ཉན་རང་གི་སྤངས་རྟོགས་རྫོགས་འགྲོ་གི་ཡོད་རེད། ག་རེ་ཟེར་དགོས་ཟེར་ན། བྱང་ཆུབ་སེམས་དཔའ་དེ་ནས་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་ཉན་རང་གི་འཁོར་བ་འཆིང་བྱེད་ཉོན་མོངས་ག་ཚོད་སྤངས་པ་དེ་ཁོང་གིས་ཡང་སྤངས། གང་ཟག་གི་བདག་མེད་རྟོགས་པའི་ནུས་པ་མཐར་ཐུག་པ་དེ། གང་ཟག་གི་བདག་མེད་རྟོགས་པའི་དགོས་པ་མཐར་ཐུག་པ་དེ་ཨ་ནི་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་ཐོབ་པ་ཡིན་དུས་ཨ་ནི་སྤངས་རྟོགས་རྫོགས་པ་རེད། བྱས་ཙང་ཉན་རང་དེ་དག་གི་སྤངས་རྟོགས་ཡོངས་སུ་རྫོགས་པར་བྱ་ཞིང་ཟེར། ད་འདི་ཡང་དེ་ནི་མཐའ་དཔྱོད་སྐབས་ལ་རྣམ་གཞག་རྒྱས་པ་འདུག་ཉན་རང་གི་སྤངས་རྟོགས་རྫོགས་ཚུལ་སྐོར་དེ། རེད་དེ་རེད། དེ་ནས་དེ་དག་གིས་ལམ་གྱི་བྱ་བ་ཡང་བྱེད་ལ་ཟེར་ན། བྱང་སེམས་དེ་དག་གིས་རང་གི་ངོ་སྐལ་གྱི་ལམ་གྱི་བྱ་བ་སྒྲིབ་པ་གང་དང་གང་ཡིན་པ་དང་སྤང་བ་ཡང་བྱེད་ཀྱི་རེད་ཟེར་བ་རེད། དེ་ཚོ་ཡང་བྱེད། མདོར་ན་འདིའི་སྐབས་སུ་ག་རེ་བཤད་པ་རེད་ཟེར་ན། འདིའི་བར་དུ་བཤད་རྒྱུ་ག་རེ་བཤད་པ་རེད་ཟེར་ན། ཐེག་པ་གསུམ་གྱི་ལམ་ཤེས། དེ་ནས་སྤངས་རྟོགས་རྫོགས་པ་ཞེས་པའི་དོན་དག་བཤད་པ་རེད། མདོར་ན་ད་ལྟའི་བར་དུ་དེ་ནས་བྱང་ཆུབ་སེམས་དཔའ་དེ་གིས་ཐེག་པ་གསུམ་གྱི་ལམ་མངོན་སུམ་དུ་ཤེས། སྤངས་རྟོགས་ཡང་མ་ལུས་པར་རྫོགས་ཞེས་པའི་དོན་དག་རེད། དེ་ནས་ སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ་དང་ཟེར་དུས། སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ་སྟེ། སྨོན་ལམ་གྱི་གཙོ་བོ་གཞན་དོན་དུ་སངས་རྒྱས་གོ་འཕང་ཐོབ་པར་གྱུར་ཅིག་ཅེས་པའི་སྨོན་ལམ་ད་ལྟ་མ་གྲུབ་པ་དང་། སེམས་ཅན་ཡོངས་སུ་སྨིན་པར་མ་བྱས་པ་སྟེ། རྗེས་མ་ཚོ་སངས་རྒྱས་ནས་མཆོག་གི་སྤྲུལ་སྐུའི་མཛད་པ་སྟོན་པའི་སྐབས་སུ། ཆོས་འཁོར་དང་པོའི་གདུལ་བྱ་དེ་ཚོ། མཐོང་ལམ་གྱི་ཡེ་ཤེས་སྐྱེ་རུང་དང་། སྤང་བྱ་མཐོང་སྤང་སྤོང་རུང་དུ་བཟོད་མ་ཐུབ་པ་དང་། བཟོད་མ་ཐུབ་པ་དང་། ཨ་ནི་སངས་རྒྱས་ཀྱི་ཞིང་ཡོངས་སུ་མ་སྦྱངས་པ་སྟེ། ཨ་ནི་རང་སྣང་ལ་སྣོད་བཅུད་ཐམས་ཅད་དག་པ་རབ་འབྱམས་འབའ་ཞིག་ཏུ་ཤར་ཐུབ་པ་ཅིག་མ་འོངས་པ་ན་ཤར་ཐུབ་པ་ཅིག་ད་ལྟ་རྒྱུད་ཀྱི་ཚོ་བཟོ་མ་ཐུབ་པ་རེད། དེ་འདྲའི་དེ་ལ་རྫོགས་སྨིན་སྦྱངས་གསུམ་མ་བྱས་པ་ཟེར་བ་རེད། སྨོན་ལམ་རྫོགས་པར་མ་བྱས་པ། སེམས་ཅན་སྨིན་པར་མ་བྱས་པ། ཞིང་ཡོངས་སུ་མ་སྦྱངས་པ་ཟེར་བ་རེད། དེ་འདྲའི་ནམ་རྒྱུན་ང་ཚོ་འདིའི་སྐབས་ལ་ཡང་མཐའ་དཔྱོད་རྒྱས་པའི་མདོར་ན། སྨོན་ལམ་ཡོངས་སུ་རྫོགས་པར་མ་བྱས་པ་ཟེར་སྨོན་ལམ་མ་རྫོགས་པ་རེད། འདི་ཟེར་བ་རེད། ངས་གཞན་དོན་དུ་སངས་རྒྱས་གོ་འཕང་ཐོབ་ཐུབ་པ་ཡོང་བ་ཤོག་ཅིག་ཟེར་སྨོན་ལམ་དེ། དེ་ནི་སྒྲུབ་པ་ཅིག་མ་བྱས། སེམས་ཅན་ཡོངས་སུ་སྨིན་པར་མ་བྱས་ཟེར་དུས་རྗེས་མ་སོ་སོ་སངས་རྒྱས་ནས་མཆོག་གི་སྤྲུལ་སྐུའི་མཛད་པ་བསྟན་པའི་སྐབས་ཀྱི་ཆོས་འཁོར་དང་པོའི་གདུལ་བྱ་དེ། ཆོས་གསུང་བ་དང་ལམ་སང་ཁོ་རང་གཉེན་པོ་མཐོང་ལམ་སྐྱེ་རུང་དང་སྤང་བྱ་མཐོང་སྤང་སྤང་རུང་དུ་བཟོ་མ་ཐུབ་པ་ད་ལྟ་བཟོ་མ་ཐུབ་པ་དང་། སངས་རྒྱས་ཞིང་ཡོངས་སུ་མ་སྦྱངས་པ་ཟེར་དུས་རྗེས་མ་སངས་རྒྱས་འགྲོ་དུས་རང་སྣང་ལ་སྣོད་བཅུད་ཐམས་ཅད་དག་པ་རབ་འབྱམས་འབའ་ཞིག་ཏུ་ཤར་ཐུབ་པ་ཅིག་བཟོད་མ་ཐུབ་པར། བྱང་སེམས་དེ་དག་གིས་ཡང་དག་པའི་མཐའ་སྟེ། དགོས་མེད་དུ་ཆོས་དབྱིངས་སྤྲོས་བྲལ་ལ་མཉམ་པར་བཞག་ཡང་དག་པར་མངོན་སུམ་དུ་མི་བྱའོ་སྟེ། དགོས་མེད་དུ་ཆོས་དབྱིངས་སྤྲོས་བྲལ་ལ་མཉམ་བཞག་བྱེད་མི་རུང་ཟེར་བ་རེད། དེ་བྱེད་མི་རུང་བ་རེད། བྱས་ཙང་དེ་ཡིན་དུས་དེ་འདྲ་ཡིན་དུས་དེ་འདྲ་དེ་བྱང་སེམས་འཕགས་པའི་རྟོགས་རིགས་རེད་ཟེར་བ་རེད། མདོར་ན་ད་དེ་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ལམ་ཤེས་པ་ཉིད་ཟེར་དུས། ལམ་ཤེས་དེ་བྱང་སེམས་འཕགས་པའི་རྟོགས་རིགས་རེད། ག་རེ་རེད་ཟེར། ལམ་གསུམ་པོ་ཐམས་ཅད་ཤེས་ཀྱི་ཡོད་རེད། དེ་ནས་ཉན་རང་གི་སྤངས་རྟོགས་ཡང་རྫོགས་ཚར་གྱི་ཡོད་རེད། དེ་ནས་རྫོགས་སྨིན་སྦྱངས་གསུམ་མ་བྱས་པར་གནས་ལུགས་སྤྲོས་བྲལ་ལ་མཉམ་བཞག་རྟག་ཏུ་མཉམ་བཞག་མི་བྱེད་པའི་རྟོགས་རིགས་རེད་དེ་བ་རེད་ཟེར་བ་རེད། འདི་བཤད་འགྲོ་གི་འདུག་བ། མདོར་ན་དེ་རེད། མདོར་ན་ང་ཚོ་བྱང་ཆུབ་སེམས་དཔའ་ལམ་ཤེས་པ་ཉིད་ཅེས་བྱའོ་ཟེར་ན་ཆོས་ཅན་ལ་བཞག་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་ཟེར་ན་སྒྲུབ་ཆོས་ལ་བཞག་ཨ་ནི་ལྷག་མ་ཡོངས་རྫོགས་རྟགས་ལ་བཞག་ན་གོ་བདེ་པོ་རེད། མདོར་ན། ལམ་ཤེས་ཆོས་ཅན། བྱང་ཆུབ་སེམས་དཔའ་རྣམས་ཀྱི་རྟོགས་རིགས་ཡིན་ཏེ་ཟེར་དགོས་རེད། དེ་ད་གིན་ལྷག་མ་ཡོངས་རྫོགས་བསྡོམས་ནས་ཏེ། ལམ་ཐེག་པ་གསུམ་ལམ་གསུམ་པོ་ཐམས་ཅད་ཤེས་ཤིང་ཉན་རང་གི་སྤངས་རྟོགས་ཡང་རྫོགས། རྫོགས་སྨིན་སྦྱངས་གསུམ་མ་བྱས་པར་ཡང་དག་མཐའ་མངོན་དུ་མི་བྱེད་པའི་རྟོགས་རིགས་རེད་ཟེར་བ་རེད། འོ་འདི་རེད། ད་དེ་ནས་རྣམ་མཁྱེན་གྱི་སྐད་ཆ་བཤད་དགོས་རེད། རྣམ་མཁྱེན་ལ་སྐད་ཆ་དྲི་དགོས་རེད། རྣམ་མཁྱེན་ལ་རྒྱུ་མཚན་དྲི་བ་དང་རྒྱུ་མཚན་དགོད་པ་གཉིས་ཡིན་འདུག་བ། བཅོམ་ལྡན་འདས་ཅིའི་སླད་དུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་ལགས་ཟེར་དུས། དྲི་བ་བཏང་སའི་གི་ཡུལ་ལ་བོས་ནས་བཅོམ་ལྡན་འདས་བོས་ནས་རྒྱུ་མཚན་ཅིའི་སླད་དུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་རྣམ་མཁྱེན་དེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་རྟོགས་རིགས་ལགས་ཏེ་ཡིན་ཟེར་བ། ཡང་ན་བསྡུས་ནས་འགྲིག་གི་རེད། བཅོམ་ལྡན་འདས་ག་རེ་བྱས་ནས་རྣམ་མཁྱེན་དེ་སངས་རྒྱས་འཕགས་པའི་རྟོགས་རིགས་རེད་དྲི་བ་རེད། རེད་བ། དེ་རེད། ཨ་ནི་ལན་ད་ལན་རྒྱུ་མཚན་བཀོད་དགོས་རེད་བ། རབ་འབྱོར་རྣམ་པ་གང་དག་དང་རྟགས་གང་དག་དང་མཚན་མ་གང་དག་གིས། ཆོས་རྣམས་རབ་ཏུ་འབྱེད་པའི་རྣམ་པ་དེ་དག་དང་། རྟགས་དེ་དག་དང་མཚན་མ་དེ་དག་དེ་བཞིན་གཤེགས་པའི་ཁོང་དུ་ཐུགས་སུ་ཆུད་པ་དེའི་ཕྱིར། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་བྱའོ། འདིའི་བར་དུ་འགྲོ་ཡ་རེད། ད་ནི་ད་གིན་ཞུས་པ་ནང་བཞིན་གྱི་དེ་རེད་བ། རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་པོ་ལ་ཁྱེར། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་གཉིས་པ་ལ་བཞག་དེ་ནས་འཕྲོས་ལྷག་མ་དེ་གསུམ་པ་ལ་བཞག་ན་ཏག་ཏག་འགྲོ་གི་རེད། མདོར་ན་རྣམ་པ་ཐམས་ཅད་ཉིད་ཅེས་བྱའོ་སྟེ། རྣམ་མཁྱེན་དེ་ཟེར་བ་རེད། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་སྟེ། རྫོགས་པའི་སངས་རྒྱས་ཀྱི་རྟོགས་རིགས་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་རབ་འབྱོར། རྣམ་པ་སྟེ་ངོ་བོ། རྣམ་པ་གང་དག་སྟེ་ངོ་བོ། རྟགས་གང་དག་སྟེ་འབྲས་བུ། མཚན་མ་གང་དག་སྟེ་རྒྱུ། དེ་འདྲའི་གི་ཐོག་ནས། དེ་འདྲའི་གི་ཐོག་ནས། ཆོས་རྣམས་རབ་ཏུ་བརྗོད་པའི་རྗོད་ཚིག་གི་བརྗོད་བྱ་རྣམ་པ་ངོ་བོ། རྟགས་འབྲས་བུ། མཚན་མ་རྒྱུ། དེ་དག་ཆ་ཚང་བ་ཅིག་དེ་བཞིན་གཤེགས་པའི་ཐུགས་སུ་ཆུད་པ་མཁྱེན་གྱི་ཡོད་རེད། མཁྱེན་པའི་རྟོགས་རིགས་རེད་ཟེར་བ་རེད། ཡང་ན་ང་རང་ཚོ་བསྡུས་ཤེ་ན་འགྲིག་གི་རེད། རྣམ་པ་ཐམས་ཅད་ཅེས་ཆོས་ཅན་ཡིན་དུས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་སྟེ་ཆོས་ཅན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་ནི་སྟེ། རྫོགས་པའི་སངས་རྒྱས་ཀྱི་རྟོགས་རིགས་ཡིན་ཏེ་ཟེར་བ་རེད། དེ་ནི་རབ་འབྱོར་རྣམ་པ་གང་དག་དང་རྟགས་གང་དག་དང་མཚན་མ་གང་དག་གིས་ཆོས་རྣམས་རབ་ཏུ་བརྗོད་པའི་རྣམ་པ་དེ་དག་དང་། རྟགས་དེ་དག་དང་མཚན་མ་དེ་དག་གིས་དེ་བཞིན་གཤེགས་པའི་ཐུགས་སུ་ཆུད་པ་སྟེ། དེ་ནི་ངོ་བོ། དེར་བ་ཁ་སོ་རེད། ངོ་བོ། ངོ་བོ། འབྲས་བུ་རྒྱུ། དེ་ཚོ་ཆ་ཚང་བར་རྟོགས་པའི་རྟོགས་རིགས་རེད་དེ་ཡོད་རེད་ཟེར་བ་རེད། མདོར་ན་རྣམ་མཁྱེན་ཆོས་ཅན། སངས་རྒྱས་འཕགས་པའི་རྟོགས་རིགས་ཡིན་ཏེ། ངོ་བོ་རྒྱུ་འབྲས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་རྟོགས་རིགས་ཡིན་པའི་ཕྱིར་ཟེར་བ་རེད། གོ་བདེ་པོ་རེད། རྣམ་མཁྱེན་དེ་སངས་རྒྱས་འཕགས་པའི་རྟོགས་རིགས་རེད། ངོ་བོ་དང་གཅིག་ཆོས་ཀྱི་ངོ་བོ་དང་གཅིག་ཆོས་ཀྱི་འབྲས་བུ་དང་གཅིག་ཆོས་ཀྱི་རྒྱུ་དེ་ཚོ་ཆ་ཚང་བ་གཅིག་མངོན་སུམ་དུ་མཁྱེན་པའི་རྟོགས་རིགས་རེད་ཟེར་བ་རེད། འོ་འདི་བཤད་སོང་རེད། མདོར་ན་འདི་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ལུང་དེ་གི་ཨ་ནི། མངོན་རྟོགས་རྒྱན་གྱིས་འཕགས་པ་ཞི་སྦྱོར་གྱི་རྟོགས་རིགས་བསྡུས་ཐུབ་ཀྱི་ཡོད་རེད་ཟེར་བ་རེད། བསྡུས་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། མངོན་རྟོགས་རྒྱན་གྱིས་མཁྱེན་གསུམ་བརྗོད་བྱ་ལ་བསྡུས་པ་རེད། མཁྱེན་གསུམ་བརྗོད་བྱ་ལ་བསྡུས་ཚར་དུས་མཁྱེན་གསུམ་གྱིས་འཕགས་པ་ཞི་སྦྱོར་གྱི་རྟོགས་རིགས་བསྡུས་ཐུབ་ཀྱི་ཡོད་རེད་ཟེར་བ་རེད། འདིའི་སྒྲུབ་བྱེད་ལ་ད་ལྟ་དེ་ནི་རྒྱལ་བའི་ཡུམ་བར་མ་གི་ལུང་འདི་དྲངས་པ་ཡིན་ཟེར་རྒྱུ་རེད། ད་རྒྱབ་སྐྱོར་ལ། དེ་ནས་གཉིས་པ། ད་ཡུམ་བསྡུས་པའི་ལུང་རེད་བ། དེ་བཞིན་མདོར་བསྡུས་པ་ལས་ཀྱང་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཞེས་བྱ་བ་ལ་སོགས་པས་གསུངས་ལ་ཟེར་དུས། ད་ཡུམ་རྒྱས་པ་ལས། ཡུམ་བར་མ་ལས་མཁྱེན་གསུམ་གྱིས་འཕགས་བཞིའི་རྟོགས་རིགས་ཆ་ཚང་བསྡུས་ཐུབ་པའི་སྐོར་གསུངས་པ་དེ་བཞིན་དུ། མདོར་བསྡུས་པ་ལས་ཀྱང་བརྒྱད་སྟོང་པར། བརྒྱད་སྟོང་པ་ལས་ཀྱང་མཁྱེན་གསུམ་གྱིས་འཕགས་བཞིའི་རྟོགས་རིགས་ཆ་ཚང་བསྡུས་ཐུབ་ཀྱི་རེད་གསུངས་འདུག་ཟེར། ག་འདྲ་གསུངས་འདུག་ཟེར་ན། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་། དེ་ནི་ཡུམ་ལ་བསླབ། རང་རྒྱལ་གྱི་ས་ལ་སློབ་པར་འདོད་པས་ཀྱང་ཡུམ་ལ་བསླབ། ཨ་ནི་བྱང་སེམས་ཀྱི་ས་ལ་འདོད་པས་ཀྱང་ཡུམ་ལ་བསླབ། སངས་རྒྱས་ཀྱི་ས་ལ་སློབ་པར་འདོད་ཡུམ་ལ་བསླབ། གསུངས་འདུག་ཟེར་བ་རེད། འདི་གསུངས་པ་རེད། གསུངས་པ་ཡིན་དུས་འདི་གི་མཁྱེན་གསུམ་གྱིས་འཕགས་བཞིའི་མངོན་རྟོགས་བསྡུས་ཐུབ་པ་ཅིག་བཤད་པ་རེད་ཟེར་བ་རེད། དེ་ནི་གལ་སྲིད་མཁྱེན་གསུམ་གྱིས་འཕགས་བཞིའི་མངོན་རྟོགས་མ་བསྡུས་ན། འཕགས་བཞིའི་མངོན་རྟོགས་སྒྲུབ་པར་བྱེད་པ་ལ་མཁྱེན་གསུམ་ལ་སློབ་སྦྱོང་བྱེད་པ་ལ་དོན་དག་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་གསུངས་པ་རེད། ཡང་ན། མདོར་བསྡུས་པ་ལས་ཀྱང་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཞེས་བྱ་བ་ལ་སོགས་པས་གསུངས་ལ་ཟེར་ན་ཆ་ཚང་གཅིག་ཏུ་སོང་རྟགས་ལ་བཟོས། སྒྲུབ་ཆོས་དང་ཆོས་ཅན་གཉིས་དེ་ཁ་བསྐང་རྒྱུ་བྱས། དཔེར་ན་མཁྱེན་གསུམ་ཆོས་ཅན། འཕགས་པ་ཞི་སྦྱོར་གྱི་རྟོགས་རིགས་ཆ་ཚང་བསྡུས་པ་ཡིན་ཏེ། དེ་བཞིན་དུ་མདོར་བསྡུས་པ་ལས་ཀྱང་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཞེས་བྱ་བ་ལ་སོགས་གསུངས་ལ་སྟེ། དེ་འདྲས་བྱེད་ཐུབ་པ་བརྒྱད་སྟོང་པ་ལས་གསུངས་པའི་ཕྱིར་ཟེར་བ་རེད། མདོར་ན། མཁྱེན་གསུམ་ཆོས་ཅན་འཕགས་པ་ཞི་སྦྱོར་གྱི་རྟོགས་རིགས་ཆ་ཚང་བསྡུས་ཐུབ་པ་ཡིན་ཏེ། དེ་འདྲས་བསྡུས་པའི་ཚུལ་བརྒྱད་སྟོང་པ་ལས་གསུངས་པའི་ཕྱིར་ཟེར་བ་རེད། འོ་འདི་རེད་བ། དེ་བཞིན་དུ་མདོར་བསྡུས་པ། མདོར་བསྡུས་པ་སྟེ། དེ་བཞིན་མདོ་སྡུད་པ་ལས་དངོས་གནས་བྱས་ན། ད་ག་རེ་ན་ར་དེ་མེད་ན་འགྲིག་དང་མདོ་སྡུད་པ་ལས་ཏེ། བརྒྱད་སྟོང་པ་ལས་ཀྱང་གསུངས། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཡུམ་ལ་བསླབ་པར་བྱའོ་ཞེས་བྱ་བ་ལ་སོགས་པས་གསུང་གི་ཡོད་རེད། འདི་གིས་མཁྱེན་གསུམ་གྱིས་འཕགས་བཞིའི་རྟོགས་རིགས་ཆ་ཚང་བསྡུས་པའི་ཚུལ་གྱིས་གསུངས་པ་རེད་ཟེར་བ་རེད། མདོར་ན། མདོར་བསྡུས་པ་ལས་ཀྱང་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཞེས་བྱ་བ་ལ་སོགས་པས་གསུངས་ལ་སྟེ། བརྒྱད་སྟོང་པ་ལས། མཁྱེན་གསུམ་གྱིས་འཕགས་བཞིའི་མངོན་རྟོགས་བསྡུས་གསུངས་པ་ཡིན་དུས། མཁྱེན་གསུམ་གྱིས་འཕགས་བཞིའི་མངོན་རྟོགས་ཆ་ཚང་བསྡུས་ཐུབ་ཀྱི་རེད་གསུངས་པ་རེད། ད་འདི་གི་ ཡུམ་བསྡུས་པའི་ལུང་དྲངས་ནས་སྒྲུབ་པ་རེད། ད་རྒྱས་པ། རྒྱས་པ་ལས་ཀྱང་རྒྱ་ཆེར་གསུངས་སོ་ཟེར། ད་རྒྱས་པ་ལས་ཀྱང་རྒྱ་ཆེར་གསུངས་སོ་སྟེ་འདི་རྟགས་རེད། ཆོས་ཅན་དང་སྒྲུབ་ཆོས་ཟུར་དུ་ཡོད་རེད། དེ་ནི་མཁྱེན་གསུམ་གྱིས་འཕགས་བཞིའི་མངོན་རྟོགས་ཆ་ཚང་། མཁྱེན་གསུམ་གྱིས་འཕགས་བཞིའི་རྟོགས་རིགས་ཆ་ཚང་བསྡུས་ཐུབ་ཀྱི་རེད། བསྡུས་པའི་རྣམ་གཞག་གི་ཚུལ་དེ་ཡུམ་འབུམ་ལས་གསུངས་འདུག་ཟེར་བ་རེད། འོ་འདི་བར་དུ་ཨ་ནི་སྒྲུབ་བྱེད་ཀྱི་ལུང་ཁུངས་བཤད་པ་རེད། ལུང་ད་ལུང་གི་དོན་དག་བཤད་པ་རེད། དང་པོ་གཞི་ཤེས་ཀྱི་དོན་དག་བཤད། དེ་ནས་རྣམ་མཁྱེན་གྱི་དོན་དག་ལམ་ཤེས་ཀྱི་དོན་དག་དེ་ནས་རྣམ་མཁྱེན་གྱི་དོན་དག་བཤད་པ་རེད་བ། དེ་ལ་ཐམས་ཅད་ཤེས་པ་ཉིད་ནི་དང་པོ་དེ་གཞི་ཤེས་ཀྱི་དོན་དག་བཤད་དགོས་རེད། དེ་ནས་ལམ་ཤེས་ཀྱི་དོན་དག་བཤད་དགོས་རེད། དེ་ནས་རྣམ་མཁྱེན་གྱི་དོན་དག་བཤད་དགོས་རེད། གསུམ་ཆར་དེ་ནས་དམིགས་པ་རྣམ་པ་འབྲས་བུ་གསུམ་གྱི་ཐོག་ནས་བཤད་ཀྱི་འདུག་ཨ། དེ་ལ་ལམ་ཤེས་པ་ཉིད་ནི་གཟུགས་ལ་སོགས། དེ་ལ་ཟེར་ན་ད་ཡུམ་གསུམ་ཡོད་པ་དེ་ལ་དེའི་ནང་ནས། ཐམས་ཅད་ཤེས་པ་ཉིད་ཟེར་ན། དང་པོ་གཞི་ཤེས་ཟེར་མཁན་དེ་ག་འདྲ་རེད་ཟེར་ན། གཞི་ཤེས་ལ་ཁྱད་ཆོས་ག་འདྲ་ཡོད་རེད་ཟེར་བ་ཡིན་ན། གཞི་ཤེས་ལ་ཁྱད་ཆོས་གསུམ་ཡོད་རེད་ཟེར་བ་རེད། གཟུགས་ལ་སོགས་པའི་ཆོས་ལ་ཟེར་ན་དམིགས་ཡུལ། གཟུགས་ལ་སོགས་པའི་ཕུང་པོ་ལྔ། མི་རྟག་པ་ལ་སོགས་པའི་རྟེན་ཅན་ཟེར་ན་རྣམ་པ། གང་ཟག་གི་བདག་མེད་དང་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ། ཨ་ནི་འབྲས་བུ་བདག་ཏུ་རྨོངས་པ་སྤོང་བ་ཅན་ཟེར་དུས། བདག་འཛིན་སྤངས་པ་རེད་ཟེར་བ། མདོར་ན། གཞི་ཤེས་ལ་དེ་ནི་ཁྱད་ཆོས་གསུམ་ཡོད་རེད་ཟེར་བ་རེད། དམིགས་པ་དང་རྣམ་པ་དང་འབྲས་བུའི་ཁྱད་ཆོས་གསུམ་ཡོད་རེད་ཟེར་བ། དེ་ན་ནི་གཟུགས་ལ་སོགས་པའི་ཆོས་ལ་ཟེར་ན་དམིགས་པ་བཤད་པ་རེད། མི་རྟག་པ་ལ་སོགས་པའི་རྟེན་ཅན་ཟེར་ན་རྣམ་པ་བཤད་པ་རེད། འབྲས་བུ་བདག་ཏུ་རྨོངས་པ་ཅན་ཟེར་ན་འབྲས་བུ་བཤད་པ་རེད་བ། མདོར་ན། ཐམས་ཅད་ཤེས་པ་ཉིད་ནི་སྟེ་གཞི་ཤེས་ཆོས་ཅན་ཟེར་བ་རེད། ཨ་ནི། ཁྱོད་ལ་དེ་ནས་ཁྱོད་ལ་ཁྱད་ཆོས་གསུམ་དང་ལྡན་པ་ཡིན་ཏེ། རིམ་པ་བཞིན་དུ་དེ་ནས་གཟུགས་ལ་སོགས་པའི་ཆོས་ལ་ཟེར་ན་དམིགས་པ་བཤད། མི་རྟག་པ་ལ་སོགས་རྟེན་ཅན་ཟེར་ན་རྣམ་པ་བཤད། འབྲས་བུ་བདག་ཏུ་རྨོངས་པ་སྤངས་པ། འབྲས་བུ་བདག་ཏུ་རྨོངས་པ་སྤངས་པ་ཡིན་ནོ་ཟེར་ན། དེ་ནི་འབྲས་བུ་བཤད་པ་ཡིན་པའི་ཕྱིར། མདོར་ན། ལམ་ཤེས་པ་ཉིད་ནི་སྟེ་ལམ་ཤེས་ཟེར་མཁན་དེ། དམིགས་ཡུལ་གཟུགས་ལ་སོགས་པའི་ཆོས་ལ་དམིགས་ནས་རྣམ་པ་མི་རྟག་པ་ལ་སོགས་པ་རྟེན་ཅན་ཏེ། གང་ཟག་གི་བདག་མེད་རྟོགས་པ་དང་གཟུང་བ་ཆོས་ཀྱི་བདག་མེད་རྟོགས་པ་ཡིན་མཁན། འབྲས་བུ་དེ་འདྲའི་གི་འབྲས་བུ་ག་རེ་རེད་ཟེར་ན། བདག་ཏུ་རྨོངས་པ་སྤངས་པ་ཅན་ཡིན། འཁོར་བ་འཆིང་བྱེད་ཀྱི་རྒྱུ་ཉོན་མོངས་ཐམས་ཅད་ཀྱི་རྩ་བ་བདག་འཛིན་སྤངས་པ་རེད་ཟེར། ཕུང་པོ་ལ་བདག་ཏུ་རྨོངས་པ་དེ་སྤངས་པ་ཡིན་ནོ་ཟེར་བ་རེད། རེད་བ། དེ་རེད། མདོར་ན་གཞི་ཤེས་ཆོས་ཅན་ཁྱད་པར་གསུམ་དང་ལྡན་པ་ཡིན་ཏེ། དམིགས་རྣམ་འབྲས་བུའི་ཁྱད་པར་གསུམ་དང་ལྡན་པའི་ཕྱིར་ཟེར་རྒྱུ་རེད། ད་དེ་ནས་ལམ་ཤེས་རེད་བ། ལམ་ཤེས་ནི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱིས་ངེས་པར་འབྱུང་བ་དེ་ཁོ་ན་ཉིད་མངོན་དུ་མི་བྱེད་པའི་རྟེན་ཅན་འབྲས་བུ་སེམས་ཅན་མ་དུལ་བ་འདུལ་བ་ལ་སོགས་པའི་བྱེད་པ་ཅན་ཡིན་ནོ་ཟེར། དེ་ལམ་ཤེས་ཀྱི་དམིགས་པ་རྣམ་པ་འབྲས་བུའི་ཁྱད་ཆོས་གསུམ་དེ་བཤད་པ་རེད། ལམ་ཤེས་པ་ཉིད་ནི་ལམ་ཤེས་ཟེར་མཁན་དེ་ལ་ཡང་སྔར་ལྟར་ཁྱད་ཆོས་གསུམ་ཡོད་རེད་ཟེར་བ་རེད། དམིགས་པའི་ཁྱད་ཆོས། རྣམ་པའི་ཁྱད་ཆོས། འབྲས་བུའི་ཁྱད་ཆོས། དམིགས་པ་ག་རེ་ལ་དམིགས་པ་རེད་ཟེར་ན། ཐེག་པ་ཐམས་ཅད་ཀྱིས་ངེས་པར་འབྱུང་བ་སྟེ། ཐེག་པ་གསུམ་གྱི་ལམ་ལ་དམིགས་པ་རེད་ཟེར་བ་རེད། དེ་ནས་རྣམ་པ་དེ་ཁོ་ན་ཉིད་མངོན་སུམ་དུ་མི་བྱེད་པའི་རྟེན་ཅན་ཏེ། རྫོགས་སྨིན་སྦྱངས་གསུམ་མ་བྱས་པར། དགོས་མེད་དུ་ཆོས་དབྱིངས་ལ་རྟག་ཏུ་མཉམ་པར་མི་བཞག་པ་དེ་རེད་ཟེར་བ་རེད། འབྲས་བུ། ལམ་ཤེས་ཀྱི་འབྲས་བུ་སེམས་ཅན་འཁོར་དུ་མ་འདུས་པ་བསྡུས། བསྡུས་པ་སྨིན། སྨིན་པ་གྲོལ་བར་བྱེད་པ་ཅན་རེད་ཟེར་བ་རེད། ད་མདོར་ན་ལམ་ཤེས་ལ་དེ་ནས་དམིགས་པ་རྣམ་པ་འབྲས་བུ་གསུམ་བྱུང་བ་རེད་བ། ཐམས་ཅད་ཀྱིས་ངེས་པར་འབྱུང་བ་ཟེར་ན་དམིགས་པ། དེ་ཁོ་ན་ཉིད་མངོན་སུམ་དུ་མི་བྱེད་རྟེན་ཅན་ཟེར་ན་རྣམ་པ། སེམས་ཅན་མ་དུལ་བ་འདུལ་བ་ལ་སོགས་པ་དེ་ནི་དེ་རེད། འབྲས་བུ་རེད། མདོར་ན་ལམ་ཤེས་ཆོས་ཅན་ཁྱད་པར་གསུམ་དང་ལྡན་པ་ཡིན་ཏེ། དམིགས་རྣམ་འབྲས་བུའི་ཁྱད་པར་གསུམ་དང་ལྡན་པའི་ཕྱིར་ཟེར། ད་དེ་ནས་གསུམ་པ་རྣམ་མཁྱེན་རེད། རྣམ་མཁྱེན། རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་ཆོས་ཐམས་ཅད་སྐྱེ་བ་མེད་པའི་རྟེན་ཅན་འབྲས་བུ་ནམ་མཁའི་ཁམས་ཀྱི་མཐས་གཏུགས་པའི་སེམས་ཅན་གྱི་དོན་རྒྱུན་མི་འཆད་པ་དང་ཡང་དག་པ་ཉིད་ཀྱི་མཐའ་རྟོགས་པ་དང་བག་ཆགས་ཀྱི་མཚམས་སྦྱོར་བ་ཉིད་སྤངས་པ་ཅན་ཡིན་ནོ་ཟེར་ཏེ་འདི་བཤད་སོང་བ་རེད་ད། དེ་ནས་རྣམ་མཁྱེན་ལ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་རྣམ་མཁྱེན་ཟེར་མཁན་དེ་ལ་ཡང་སྔར་ལྟར་ཁྱད་ཆོས་གསུམ་ཡོད་རེད་ཟེར་བ་རེད། དམིགས་པ་ཆོས་ཐམས་ཅད་ལ་དམིགས། རྣམ་པ་ ཆོས་ཐམས་ཅད་རང་བཞིན་གྱིས་སྐྱེ་བ་མེད་པར་རྟོགས་པའི་རྟེན་ཅན། འབྲས་བུ། དེ་ནས་གཞན་དོན་གྱི་བྱེད་པའི་རང་དོན་གྱི་འབྲས་བུ་གཉིས་ཡོད་རེད། དང་པོ་གཞན་དོན་རེད། ནམ་མཁའི་ཁམས་ཀྱི་མཐས་གཏུགས་པར་ཏེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན། འཁོར་བ་མ་སྟོངས། ནམ་མཁའ་མ་སྟོངས། ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ་རྒྱུན་མི་འཆད་པར་གཞན་ཕན་གྱི་ལས་མཛད་པ་དེ། ཨ་ནི་རྣམ་མཁྱེན་གྱི་འབྲས་བུ་རེད་ཟེར་བ་རེད། དེ་ནས་ཡང་དག་པ་ཉིད་མཐར་ཐུག་པ་སྟེ། དེ་ནས་གློ་བུར་དྲི་བྲལ་གྱི་ཆོས་སྐུ་མངོན་སུམ་དུ་རྟོགས་པ་དེ་ཡང་རྣམ་མཁྱེན་གྱི་འབྲས་བུ་རེད་ཟེར་བ་རེད། བག་ཆགས་ཀྱི་མཚམས་སྦྱོར་བ་ཉིད་སྤངས་པ་ཅིག་ཡིན་ནོ་སྟེ། དེ་ནས་མ་རིག་བག་ཆགས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་ཡིད། ངོ་བོ་ཡིད་ཡིན་པའི་ལུས་ལེན་པའི་དེ་ནས་སྐྱོན་དེ་སྤངས་པ་རེད་ཟེར་བ་རེད། མདོར་ན་རྟོགས་པའི་འབྲས་བུ་ལ་རྟོགས་པའི་འབྲས་བུ་ལ་དེ་ནས་རང་དོན་དང་གཞན་དོན་གཉིས། རང་དོན་ལ་དེ་ནས་སྤངས་པ་དང་རྟོགས་པ་གཉིས་ཡོད་པའི་ནང་ནས་གཉིས་ཀར་བཤད་སོང་། མདོར་ན་འབྲས་བུ་ལ་གཞན་དོན་དང་རང་དོན་གྱི་འབྲས་བུ་གཉིས་ཡོད་རེད་བ། ནམ་མཁའི་ཁམས་ཀྱི་མཐས་གཏུགས་པའི་སེམས་ཅན་ཐམས་ཅད་དོན་རྒྱུན་མི་འཆད་པ་ཟེར་ན་གཞན་དོན་གྱི་འབྲས་བུ་རེད། དེ་ནས་ཡང་དག་པ་ཉིད་མཐར་ཐུག་པ་ཟེར་རང་དོན་ལ་རྟོགས་པའི་དོན་དང་སྤངས་པའི་དོན་གཉིས་ཡོད་པའི་ནང་ནས་ཡང་དག་པ་ཉིད་མཐར་ཐུག་པ་ཟེར་རྟོགས་པ་ཞིག་བག་ཆགས་ཀྱི་མཚམས་སྦྱོར་བ་ཟེར་སྤངས་པ་ཞིག་གོ་དེ་འདྲ་ཡོད་ཟེར། ད་འདི་གི་བར་དུ་དེ་ནས་བཤད་སོང་། མདོར་ན་ལན་བཤད་ཡིན་དུས་ཀ་རྩོད་པ་དེ་ལ་ལན་སྤྲད་དུས་གཏན་ཚིགས་བཀོད། སྒྲུབ་བྱེད་བཤད། དོན་བསྡུ་བ་ཟེར་ན་ས་བཅད་གསུམ་ཡོད་པའི་ནང་ནས་ད་གཏན་ཚིགས་ཡང་བཀོད་ཚར་བ་རེད། སྒྲུབ་བྱེད་ཡང་བཀོད་ཚར་བ་རེད། དེ་ནས་ད་གསུམ་པ་དོན་བསྡུ་དགོས་རེད། དེ་ལྟ་བས་ན་མངོན་པར་རྟོགས་པའི་རྒྱན་ནི་ཇི་སྙེད་རྣམ་པ་ཐམས་ཅད་བསྡུས་པས་ན་མངོན་པར་རྟོགས་པའི་རིར་རྫོགས་པར་བསྟན་པ་ཡིན་ནོ་ཟེར་ན། དེ་ལྟ་བས་ན་མངོན་པར་རྟོགས་པའི་རྒྱན་ཟེར་ན་ཆོས་ཅན། མངོན་པར་རྟོགས་པའི་རིར་རྫོགས་པར་བསྟན་པ་ཡིན་ནོ་ཟེར། སྒྲུབ་ཆོས་གཞི་དང་གཉེན་པོ་རྣམ་པ་ཐམས་ཅད་བསྡུས་པས་ཟེར་ན་རྟགས་རེད། དེ་ལྟ་བས་ན་མངོན་པར་རྟོགས་པའི་རྒྱན་ནི་སྟེ། དེ་ནས་དེར་བ་ག་སོ་རེད། མཁྱེན་གསུམ་གྱིས་འཕགས་བཞིའི་རྟོགས་རིགས་ཐམས་ཅད་བསྡུས་ཐུབ་པའི་ཚུལ། ཡུམ་རྒྱས་འབྲིང་བསྡུས་གསུམ་ལས་གསུངས་པ་དེ་ལྟ་བས་ན། དེ་ནི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཆོས་ཅན་ཟེར་བ་རེད། མངོན་པར་རྟོགས་པ་རིར་རྫོགས་པར་བསྟན་པ་ཡིན་ནོ་སྟེ། འཕགས་བཞིའི་རྟོགས་རིགས་ཆ་ཚང་བསྡུས་ཐུབ་པ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གཞི་དང་གཉེན་པོ་རྣམ་པ་ཐམས་ཅད་བསྡུས་པས་ཏེ། དེ་ནས་གཞི་གཉེན་རྣམ་གསུམ། གཞི་གཉེན་རྣམ་གསུམ་མངོན་རྟོགས་རྒྱན་གྱི་བརྗོད་བྱར་བསྡུས་པའི་སྒོ་ནས། དེ་ནས་མངོན་རྟོགས་རྒྱན་དེ་མཁྱེན་པ་གསུམ་གྱི་འགྲེལ་བ་ཅིག་རེད་འདུག་པ་རེད། འདི་ཤེས་སོང་། མདོར་ན་མངོན་པར་རྟོགས་པའི་རྒྱན་ནི་ཆོས་ཅན་རེད་བ། མངོན་པར་རྟོགས་པ་རྫོགས་པར་ཟེར་ཏེ། མངོན་པར་རྟོགས་པ་རིར་རྫོགས་པ་ཟེར་ཏེ་སྒྲུབ་ཆོས་རེད། གཞི་གཉེན་རྣམ་པ་ཐམས་ཅད་བསྡུས་པའི་རྟགས་རེད། དེ་ལྟ་བས་ན་མངོན་པར་རྟོགས་པའི་རྒྱན་ནི་སྟེ། མདོར་ན་མངོན་རྟོགས་རྒྱན་ཆོས་ཅན་ཟེར་བ་རེད། མངོན་པར་རྟོགས་པ་རིར་རྫོགས་པར་བསྟན་པ་ཡིན་ནོ་སྟེ། འཕགས་བཞིའི་རྟོགས་རིགས་ཆ་ཚང་བསྡུས་པ་ཡིན་ཏེ། རྒྱུ་མཚན། གཞི་དང་གཉེན་པོ་དང་རྣམ་པ་ཐམས་ཅད་བསྡུས་པས་ན་སྟེ། གཞི་གཉེན་རྣམ་པ་གསུམ་ཆར། ཁྱོད་ཀྱི་བརྗོད་བྱར་བསྡུས་པའི་སྒོ་ནས་མངོན་རྟོགས་རྒྱན་ཁྱོད་མཁྱེན་པ་གསུམ་གྱི་འགྲེལ་བ་ཡིན་པའི་ཕྱིར་ཟེར་བ་རེད། ཞེས་བྱ་བ་དེ་འཐད་པ་ཡིན་ནོ། ད་འདི་བར་དུ་འདི་ཤེས་སོང་བ་རེད། ག་རེ་ཟེར་བ་རེད་ད། འདིར་བ། འདིར་ང་ས་བཅད་ནང་ལ་གུས་པས་འཇུག་པའི་ཡན་ལག་ཏུ་མཆོད་བརྗོད་ཟེར། གུས་པས་འཇུག་པའི་ཡན་ལག་ཏུ་མཆོད་བརྗོད་ཟེར་བཤད་པ་རེད། དེ་ནས་ད་འདི་མན་ཆད་ལ་དེ་ནི་དེ་བཤད་རོགས་དགོས་འབྲེལ་བཤད་འགྲོ་གི་རེད། འདི་མན་ཆད་ལ་དགོས་འབྲེལ་བཤད་འགྲོ་འདུག་བ། ད་གཉིས་པ་བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་བཤད་པ་ཟེར། བསྟན་བཅོས་ལ་འཇུག་པའི་ཡན་ལག་ཟེར་ན་བསྟན་བཅོས་ལ། བསྟན་བཅོས་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པའི་ཡན་ལག་དེ་རྒྱུ་དེ་དགོས་འབྲེལ་རེད། མངོན་རྟོགས་རྒྱན་ལ་སློབ་སྦྱོང་བྱེད་མི་བྱེད་དེ་དགོས་འབྲེལ་ལ་རག་ལས་ཀྱི་ཡོད་རེད་ཟེར་བ་རེད། སྔས་མ་སྔས་མ་མཁས་པའི་སྐད་ཆ་དེ་ཚོ་རེད། བསྟན་བཅོས་གང་ཡང་རུང་བ་ཅིག་ལ་སློབ་སྦྱོང་བྱེད་པར་བྱ་བ་ལ་བསྟན་བཅོས་དེ་གི་དེ་ནི་དགོས་སོགས་ཆེ་ཤོས་ལ་ལྟ་གི་ཡོད་རེད་བ། བསྟན་བཅོས་དེ་གི་ལ་དགོས་སོགས་ཆེ་ཤོས་ཡོད་ན་གཞི་ནས་སློབ་སྦྱོང་བྱེད་དགོས་རེད། དགོས་སོགས་ཆེ་ཤོས་མེད་ན་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། རེད་བ། དེ་རེད། བྱས་ཙང་། དེང་སང་གི་བསྟན་བཅོས་བྲིས་པ་དེང་སང་བསྟན་བཅོས་དེ་ཚོ། དེ་ནས་ག་སོ་རེད། སྨྱོན་པའི་ངག་ནང་བཞིན། བྱ་རོག་སོ་ཏོག་གི་བསྟན་བཅོས་ནང་བཞིན། ཀླ་ཀློས་མ་བག་མར་ལེན་པའི་བསྟན་བཅོས་ནང་བཞིན། དེ་ནས་འཇོག་པོའི་གཙུག་རྒྱན་གྱི་ནོར་བུ་ལེན་པའི་མན་ངག་གི་བསྟན་བཅོས་ནང་བཞིན་ཆགས་ཀྱི་ ཡོད་རུང་མེད་རུང་ཧ་གོ་ཡ་ཁྱོན་ཡོད་མ་རེད་དེ། སྔས་མ་སྔས་མའི་ལུགས་སྲོལ་འདི་འདྲ་རེད་འདུག་རེད། བསྟན་བཅོས་ལ་འཇུག་པར་བྱ་བ་ལ་བསྟན་བཅོས་དེ་ཡག་པོ་འདུག་བསམ་པ་ལྟ་བུའི་དོན་འགྱུར་གྱི་ཐེ་ཚོམ་ཅིག་སྐྱེ་དགོས་ཀྱི་རེད། དོན་འགྱུར་གྱི་ཐེ་ཚོམ་སྐྱེ་བའི་རྒྱུ་དེ་དགོས་སོགས་ཆོས་བཞི་གིས་ཧ་གོ་གི་རེད། ད་བསྟན་བཅོས་དེ་ལ་དགོས་སོགས་ཆོས་བཞི་བཤད་འགྲོ་དུས་འོ་ད་ཡག་པོ་ཅིག་རེད་འདུག་བསམ་པ་ལྟ་བུའི་ཐེ་ཚོམ་ཅིག་སྐྱེ་ཡོང་གི་རེད་བ། དེ་བྱས་ན་འདི་ལ་དེ་ཟེར་བ་རེད། བསྟན་བཅོས་ལ་འཇུག་པའི་ཡན་ལག་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པའི་ཡན་ལག་དེ་རྒྱུ། དེ་ནི་དགོས་འབྲེལ་གྱི་ངག་དེ་རེད། དེ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ན་དང་པོ་མཚམས་སྦྱར་རེད། སྐྱེ་བོ་བློ་གྲོས་དམན་པ་དག་བཅོམ་ལྡན་འདས་རྒྱས་པ་དང་འབྲིང་དང་མདོར་བསྡུས་པ་དང་དད་པའི་སེམས་ཅན་རྣམས་ལ་ཕན་འདོགས་པར་བཞེད་པའི་ཐུགས་རྗེ་ཅན་ཉིད་ཀྱིས་རྒྱལ་བའི་ཡུམ་དེ་དང་དེ་ལས་མངོན་པར་རྟོགས་པ་བརྒྱད་ཀྱི་རིམ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་མཐའ་དག་གསལ་བར་མཛད་པ་མ་ཡིན་ནམ་སྟེ། བཅོམ་ལྡན་འདས་འཕགས་པ་མ་རྒྱལ་བ་ལ་རྒྱལ་བ་དེ་བསྟན་པ་ལ་དོན་ཅི་ཞིག་ཡོད་དོ་སྙམ་དུ་དོགས་པ་བསལ་བའི་ཕྱིར་དོན་ལ་ཐེ་ཚོམ་སྐྱེས་པ་ཉིད་ཀྱིས་འཇུག་པའི་ཡན་ལག་རང་གི་བསྟན་བཅོས་བརྗོད་པར་བྱ་བ་དང་དགོས་པ་དང་དགོས་པའི་དགོས་པ་འབྲེལ་པ་ཁོ་ན་ཡོད་པ་རྣམས་གསུངས་ཏེ། འདིའི་བར་དུ་བཤད་པ་རེད། ད་མཚམས་སྦྱར་དེ་དགོས་འབྲེལ་གྱི་མཚམས་སྦྱར་རེད། དེ་ནས་དང་པོ་ང་ཚོ་འདི་བཤད་ཡོད་དུས་རྣམ་བཤད་ན་འདི་འདྲ་གསུངས་འདུག་གསུངས་ཏེ་དང་པོ་བཤད་འདུག་དེའི་མཇུག་ལ་དེ་ནས་བསྟན་བཅོས་ཀྱི་བརྗོད་པར་བྱ་བ་དང་དགོས་པ་དང་དགོས་པའི་དགོས་པ་དང་འབྲེལ་པ་ཁོ་ན་ཡོད་པ་རྣམས་གསུངས་བཞག་འདུག་དེ་ནས་དེའི་མཇུག་ལ་འཇུག་པའི་ཡན་ལག་ཟེར་གསུངས་བཞག་དེའི་མཇུག་ལ་དོགས་པ་སེལ་བའི་ཕྱིར་དོན་ལ་ཐེ་ཚོམ་སྐྱེས་པ་ཉིད་ཀྱིས་གསུངས་འདུག་དེ་ནས་སྐྱེ་བོ་བློ་གྲོས་དམན་པ། སྐྱེ་བོ་བློ་གྲོས་དམན་པ་དག་ཟེར་གསུངས་འདུག་དེའི་མཇུག་ལ། བཅོམ་ལྡན་འདས་འཕགས་པ་མ་རྒྱལ་བ་ལ་རྒྱས་པ་དེ་བསྟན་པ་ལ་དོན་ཅི་ཡོད་སྙམ་དུ་ཟེར་གསུངས་བཞག་འདུག་དེའི་མཇུག་ལ་བཅོམ་ལྡན་འདས་རྒྱས་པ་དང་འབྲིང་མདོར་བསྡུས་པ་ལ་ཟེར་ལྷག་མ་དེ་གསུངས་བཞག་དེ་དེ་ནང་བཞིན་འགྲོ་ན་ཡག་པོ་འདུག་མདོར་ན་གསུངས་ཏེ་ཟེར་ད་ད་གིན་ཞུས་པ་ནི་གསུངས་པ་རེད། གསུངས་ཏེ་ཟེར་གསུངས་སོ་ཟེར་བ་རེད། ཡང་ན་ད་གསུངས་པ་རེད་ཟེར་བ་རེད། ག་རེ་གསུངས་པ་རེད་ཟེར་ན། རང་གི་བསྟན་བཅོས་ཀྱི་བརྗོད་པར་བྱ་བ་ཟེར་ན། མགོན་པོ་བྱེ་བ་ཁོ་རང་གིས་བརྩམས་པའི་བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱ། བསྟན་དོན་མངོན་རྟོགས་རྒྱན་གྱི་དགོས་པ། དགོས་པའི་ཡང་དགོས་པ་བསྟན་བཅོས་མངོན་རྟོགས་རྒྱན་གྱི་ཉིང་དགོས། ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་གྱི་དགོས་སོགས་ཆོས་བཞིའི་ནང་ལ་ཡོད་པའི་འབྲེལ་བ། དངོས་སུ་མེད་ན་ཡང་རྩ་ཚིག་གི་ཁོངས་ན་ཡོད་པ་རྣམས་གསུངས་པ་རེད་ཟེར་བ་རེད། འདི་རེད་ག་རེ་ཟེར་ན། མ་ག་སོ་ར་སྨྱོན་པའི་ངག་ནང་བཞིན་བརྗོད་བྱ་མེད་ན། དེ་ནི་བསྟན་བཅོས་ལ་འཇུག་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་བརྗོད་བྱ་ཡང་གསུངས་པ་རེད་ཟེར་བ་རེད། དེ་ནས་བྱ་རོག་སོ་བརྟག་གི་བསྟན་བཅོས་ནང་བཞིན་དགོས་པ་མེད་ན་བསྟན་བཅོས་ལ་འཇུག་རོགས་བྱེད་ཀྱི་ཡོད་མ་རེད། དེ་ནི་དགོས་པ་ཡང་ཡོད་ཟེར་བ་རེད། ཀླ་ཀློའི་མ་བག་མར་ལེན་པའི་བསྟན་བཅོས་ནང་བཞིན་ཉིང་དགོས་མེད་ན་བསྟན་བཅོས་ལ་འཇུག་གི་ཡོད་མ་རེད། དེ་འདྲའི་མ་ཡིན་པ་ཉིང་དགོས་ཡང་ཡོད་ཟེར་བ་རེད། དེ་ནས་འཇོག་པོའི་གཙུག་རྒྱན་གྱི་ནོར་བུ་ལེན་པའི་མན་ངག་གི་བསྟན་བཅོས་ནང་བཞིན་འབྲེལ་བ་མེད་ན་བསྟན་བཅོས་ལ་འཇུག་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲའི་ཡང་མ་ཡིན་པ་འབྲེལ་བ་ཡང་ཡོད་ཟེར་བ་རེད། བྱས་ཙང་དེ་རེད་བ་ག་སོ་རེད། མགོན་པོ་བྱམས་པ་རང་གི་བསྟན་བཅོས་ཀྱི་བརྗོད་པར་བྱ་བ། དགོས་པ་དང་། དགོས་པའི་ཡང་དགོས་ཉིང་དགོས་དང་འབྲེལ་བ་རྩ་ཚིག་གི་ཁོངས་ན་ཡོད་པ་རྣམས་གསུངས་པ་རེད་ཟེར་བ་རེད། དེ་ནས་འཇུག་པའི་ཡན་ལག་ཟེར། འཇུག་པའི་ཡན་ལག་ཟེར་ཏེ། ད་འདི་གི་ད་དགོས་སོགས་ཆོས་བཞི་ཡོད་པ་ཡིན་ན། འདི་རེད་བ་ག་སོ་རེད། འདི་དགོས་པ་ག་རེ་རེད། དགོས་པ་ག་རེ་ཡོད་རེད། དགོས་སོགས་ཆོས་བཞི་གི་དགོས་པ་དེ་ག་རེ་རེད་ཟེར་ན་འཇུག་པའི་ཡན་ལག་འོ་བསྟན་བཅོས་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པའི་ཡན་ལག་དེ་རྒྱུ་ཆགས་ཀྱི་རེད་ཟེར་བ་རེད། འཇུག་པའི་ཡན་ལག་ཟེར་དུས་ད། དགོས་སོགས་ཆོས་བཞི་ཡོད་པ་ཡིན་ན། ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པའི་ཡན་ལག་དེ་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་འོ་ན་དགོས་སོགས་ཆོས་བཞི་དེ་བསྟན་བཅོས་མངོན་རྟོགས་རྒྱན་ལ་འཇུག་པའི་རྒྱུ་ག་འདྲ་ཅིག་རེད་ཟེར་ན་རྒྱུ་རེད། ག་རེ་ཟེར་ན་དོགས་པ་བསལ་བའི་ཕྱིར་ཟེར་དུས། བསྟན་བཅོས་མངོན་རྟོགས་རྒྱན་ལ་མ་བཤད་སྔོན་དུ་དགོས་སོགས་ཆོས་བཞི་བཤད་བཞག་པ་ཡིན་ན། དེ་ནས་བསྟན་བཅོས་མངོན་རྟོགས་རྒྱན་ལ་འཇུག་པའི་གེགས་དོགས་པ་མང་པོ་ཡོད་རེད། དེ་ཚོ་བཀག་ཐུབ་ཀྱི་རེད་ཟེར་བ་རེད། འཇུག་པའི་གེགས་དོགས་པ། ད་དགོས་སོགས་བསྟན་བཅོས་མངོན་རྟོགས་རྒྱན་གྱི་བསྟན་བཅོས་ཀྱི་ལུས་མ་བཤད་སྔོན་དུ། བསྟན་བཅོས་ཀྱི་དགོས་སོགས་ཆོས་བཞི་བཤད་པ་ཡིན་ན། ཨ་ནི་བསྟན་བཅོས་ལ་འཇུག་པའི་བསྟན་བཅོས་ལ་འཇུག་པ་ལ་བར་ཆད་བྱེད་མཁན་གྱི་དོགས་པ་སྣ་ཚོགས་པ་ཆོས་ར་དེ་ཚོ་བཀག་ཐུབ་ཀྱི་རེད་ཟེར། རྣམ་གཅོད་ཀྱི་དགོས་པ། ཡོངས་གཅོད་ཀྱི་དགོས་པ་ལ་དགོས་སོགས་ཆོས་བཞི་ཡོད་པ་ན། མཐུན་རྐྱེན་ཆགས་འགྲོ་གི་རེད། མཐུན་རྐྱེན། དེ་ནས་དོན་ལ་ཐེ་ཚོམ་དོན་འགྱུར་གྱི་ཐེ་ཚོམ་སྐྱེ་བའི་རྒྱུ་ཆགས་འགྲོ་གི་རེད་ཟེར། དེ་ནས་ཏན་ཏན་མངོན་རྟོགས་རྒྱན་ལ་དགོས་སོགས་ཆོས་བཞི་ཡོད་ས་འདུག་སྙམ་པ་ལྟ་བུའི་དོན་འགྱུར་གྱི་ཐེ་ཚོམ་སྐྱེ་ཡོང་གི་རེད་ཟེར། འདི་དོན་འགྱུར་གྱི་ཐེ་ཚོམ་སྐྱེས་སོང་ན་དེ་ནས་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་འཇུག་པ་ལ་ཕན་ཐོགས་ཡོད་རེད་ཟེར་བ་འདི་བྱས་པ་རེད། རེད་བ། དེ་རེད། ད་འོ་ན་དོགས་པ་སུས་ཟ་གི་ཡོད་རེད། དོགས་པ་ཟ་མཁན་དེ་སུ་རེད། དེ་འདྲའི་དོགས་པ་སྐྱེས་ན་དོགས་པ་ཟ་མཁན་དེ་སུ་རེད་ཟེར་ན། སྐྱེ་བོ་བློ་གྲོས་དམན་པ་དག་སྟེ། མངོན་རྟོགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་མངོན་རྟོགས་ཀྱི་བར་ལ་དགོས་པ་མ་འདྲ་བ་ཡོད་པ་དེ་ཚོ་ཧ་མ་གོ་གི་མི་དེ་ཚོས་དོགས་པ་ཟ་གི་ཡོད་རེད་ཟེར་བ་རེད། དོགས་པ་ཟ་ས་ག་བ་ལ་ཟ་གི་ཡོད་རེད་ཟེར་ན། འདི་རེད་བ། དེ་འདྲ་ད། དོགས་པ་དེ་ག་འདྲ་བྱུང་བ་རེད་ཟེར། ད་དོགས་པ་དེ་མ་དེ་རེད། དང་པོ་དེ་རེད་བ། དེ་རེད། དོགས་པ་དེ་ག་འདྲ་ཅིག་ཟ་གི་རེད་ཟེར་དུས། དོགས་པ་ཟ་མཁན་དེ་སུ་རེད་ཟེར། སྐྱེ་བོ་བློ་གྲོས་དམན་པ་དག་ཟེར། དོགས་པ་ཟ་མཁན་རེད། ད་དོགས་པ་ཅིག་ཡོད་ལབ་ར། སྐྱེ་བོ་བློ་གྲོས་དམན་པ་དག་དོགས་པ་ཟ་མཁན་ཡིན་དུས། ཁོ་གིས་དོགས་པ་མ་ཟ་རང་ཟ་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་དང་བསྟན་བཅོས་མངོན་རྟོགས་རྒྱན་གྱི་དགོས་པའི་ཁྱད་པར་དེ་ཤེས་ཀྱི་ཡོད་མ་རེད། དེ་ནས་ཁོ་དོགས་པ་ཟ་གི་ཡོད་རེད་ཟེར་བ་རེད། དོགས་པ་ག་བ་ལ་ཟ་གི་ཡོད་རེད་ཟེར་ན། བཅོམ་ལྡན་འདས་འཕགས་པ་མ་རྒྱལ་བ་ལས་རྒྱལ་བས་དེ་བསྟན་པ་ལ་སྟེ། མངོན་རྟོགས་དང་འདུག་སྡོམ་ན་འགྲིག་བཅོམ་ལྡན་འདས་འཕགས་པ་མ་རྒྱལ་བ་ལས་རྒྱལ་བས་ཡང་དེ་བསྟན་པ་ལ་སྟེ་མངོན་རྟོགས་རྒྱན་ཟེར་བ་རེད། དོན་ཅི་ཞིག་ཡོད་སྙམ་ཟེར་ན་བརྩམས་པ་ཟེར། ད་མངོན་རྟོགས་རྒྱན་ག་རེ་བྱས་ནས་བརྩམས་པ་ཡིན་ན་ཟེར་བ་རེད། བརྩམ་དགོས་ཡ་གང་ཡང་མི་འདུག་ག་རེ་བྱས་མངོན་རྟོགས་རྒྱན་བརྩམ་དགོས་ཡ་ག་རེ་མི་འདུག་ཟེར་བ་ཁོ་གིས། མངོན་རྟོགས་རྒྱན་ལ་དོགས་པ་ཟ་བ་རེད། རྗེ་བཙུན་བྱམས་པ་གིས་མངོན་རྟོགས་རྒྱན་བརྩམས་པ་རེད་དེ། མངོན་རྟོགས་རྒྱན་བརྩམ་དགོས་ཡ་ག་རེ་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནི་ཁོ་རང་གི་རྒྱུ་མཚན་དེ་བཀོད་པ་རེད། ཁོ་གི་དོགས་པ་ཟ་མཁན་ཁོའི་རྒྱུ་མཚན་མདོར་ན་དེ་རེད་བ། སྐྱེ་བོ་བློ་གྲོས་དམན་པ་དག་ཟེར་ན་དོགས་པ་ཟ་མཁན་གྱི་གང་ཟག་དེ་རེད། ག་རེ་བྱས་ནས་སྐྱེ་བོ་བློ་གྲོས་དམན་པ་དག་རེད་ཟེར་དུས། དེ་ནི་ཁོ་གིས་ཤེར་ཕྱིན་གྱི་མདོ་དང་མངོན་རྟོགས་ཀྱི་དགོས་པ་ཧ་གོ་གི་ཡོད་མ་རེད། དེ་ནས་དོགས་པ་ཟ་གི་ཡོད་རེད། དོགས་པ་སུ་ལ་ཟ་གི་ཡོད་རེད་ཟེར་ན། བཅོམ་ལྡན་འདས་འཕགས་པ་མ་རྒྱལ་བ་ལས་རྒྱལ་བས་ཡང་དེ་བསྟན་པ་ལ་དོན་ཅི་ཡོད་དོ་སྙམ་ན་སྟེ། མངོན་རྟོགས་རྒྱན་བརྩམ་དགོས་ཡ་ཁོ་རང་མི་འདུག་ཟེར་བ་རེད། ག་རེ་རེད་ཟེར་དུས། རྒྱུ་མཚན། བཅོམ་ལྡན་འདས་རྒྱས་པ་དང་འབྲིང་དང་མདོར་བསྡུས་པ་ལ་དད་པའི་སེམས་ཅན་ལ་ཕན་འདོགས་པར་བཞེད་པ་ཐུགས་རྗེ་ཅན་ཉིད་ཀྱིས་ཏེ། དོན་དག་གཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་བ་རེད། དོན་དག་གཅིག་རེད། རྒྱལ་བའི་ཡུམ་དེ་དང་དེ་ལས་མངོན་པར་རྟོགས་པའི་རྒྱན་གྱི་རིམ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་མཐའ་དག་གསལ་བར་མཛད་པ་མ་ཡིན་ནམ་སྟེ། སངས་རྒྱས་ཀྱི་ཤེར་ཕྱིན་གྱི་མདོའི་ནང་ལ་མངོན་རྟོགས་རྒྱན་ན་ད་ལྟ་བཤད་ཀྱི་བརྗོད་བྱའི་དོན་དུ་ཚང་མ་སྔས་མ་སྔས་མ་ནས་བཤད་ཚར་བ་རེད། བཤད་ཚར་བ་ཡིན་དུས་ད་མངོན་རྟོགས་རྒྱན་ཡང་བསྐྱར་རྩོམ་པ་ལ་ཕན་ག་རེ་ཐོགས་རེད་ཟེར་བ་དྲི་བ་དོགས་པ་དེ་བྱེད་དགོས་རེད་བ། དེ་རེད་བ། ད་དེ་ཡིན་དུས་མདོར་ན་ཚིག་ཁོ་རང་འགྲོ་བ་ཡིན་ན་འདི་རེད་བ། ག་སོ་རེད། བཅོམ་ལྡན་འདས་རྒྱས་པ་དང་འབྲིང་དང་མདོར་བསྡུས་པ་ལ་དད་པའི་སེམས་ཅན་ལ་ཕན་འདོགས་པར་བཞེད་པ་ཐུགས་རྗེ་ཅན་ཉིད་ཀྱིས་ཟེར་དོན་དག་གཅིག་རེད། སངས་རྒྱས་བཅོམ་ལྡན་འདས་ཟེར་བ་རེད། རྒྱལ་བའི་ཡུམ་དེ་དང་དེ་ལས་ཟེར་ན་ཤེར་ཕྱིན་གྱི་མདོ་རེད། མངོན་པར་རྟོགས་པ་རྒྱན་གྱི་རིམ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་མཐའ་དག་སྟེ། མངོན་རྟོགས་རྒྱན་ནས་བཤད་ཡས་ཀྱི་བརྗོད་བྱ་ཆ་ཚང་ཟེར་བ་རེད། གསལ་བར་མཛད་པ་མ་ཡིན་ནམ་གསུངས་ཚར་ཡོད་རེད་ཟེར་བ་རེད། གསུངས་ཚར་དུས་དེ་ནི་མངོན་རྟོགས་རྒྱན་བརྩམས་པ་ལ་ད་ག་རེ་ཆོད་ཡོད་རེད། ཌ་བལ་ཆགས་རོགས་མ་གཏོགས་དགོས་པ་གང་ཡང་མི་འདུག་ཕན་ཐོགས་མི་འདུག་ཟེར་བ་རེད། དེ་འདྲའི་གི་དོགས་པ་ཟ་གི་ཡོད་རེད་ཟེར་བ་རེད། དེ་འདྲའི་གི་ཐོག་ནས་ད་མཚམས་སྦྱོར་བྱས་པ་རེད། དེ་དགོས་སོགས་ཆོས་བཞི་གསུང་དགོས་པའི་མཚམས་སྦྱོར་འདྲ་པོ་བྱེད་རོགས། ཡང་དེ་ཡང་བསྐྱར་ཞུས་ན་རེད་བ། ད་ལྟ་དེ་གསུངས་ཏེ་ཟེར་ན་གསུངས་སོ་ཟེར་བ་རེད། ག་རེ་གསུངས་པ་རེད་ཟེར་ན། རང་གི་བསྟན་བཅོས་ཀྱིས་བརྗོད་པར་བྱ་བ་ཟེར་ན་མངོན་རྟོགས་རྒྱན་གྱི་བརྗོད་བྱ། མངོན་རྟོགས་རྒྱན་གྱི་དགོས་པ། མངོན་རྟོགས་རྒྱན་དགོས་པའི་ཡང་དགོས་པ། མངོན་རྟོགས་རྒྱན་གྱི་འགྲེལ་པ་རྩ་ཚིག་གི་ཁོངས་ན་ཡོད་པ་དེ་ཚོ་གསུངས་པ་རེད་ཟེར་བ་རེད། རེད་བ། དེ་འདྲའི་གི་མངོན་རྟོགས་དགོས་སོགས་ཆོས་བཞི་གསུང་དགོས་པའི་དགོས་པ་ག་རེ་ཡིན་ཟེར་ན། འཇུག་པའི་ཡན་ལག་སྟེ། ཁོ་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་བ་རེད། རྒྱུ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ཨ་ནི་རེད་བ། འོ་ན་དགོས་སོགས་ཆོས་བཞི་དེ་ཚོ་མངོན་རྟོགས་རྒྱན་གྱི་ལ་ཐོས་བསམ་སྒོམ་གསུམ་གྱི་འཇུག་པའི་རྒྱུ་ག་འདྲ་ཅིག་ཆགས་ཀྱི་རེད་ཟེར། ཆགས་ཀྱི་རེད། དགོས་སོགས་ཆོས་བཞི་ཡོད་པ་ཡིན་ན། དེ་ནས་དོགས་པ་སེལ་ཟེར་ན་བསྟན་བཅོས་མངོན་རྟོགས་རྒྱན་ལ་འཇུག་པ་ལ་བར་ཆད་བྱེད་མཁན་གེགས་དོགས་པ་དེ་བཀག་ཐུབ་ཀྱི་ཡོད་རེད། དེའི་སྟེང་དུ་དོན་ལ་ཐེ་ཚོམ་སྐྱེས་པ་སྟེ། འོ་མངོན་རྟོགས་རྒྱན་ལ་དགོས་སོགས་ཆོས་བཞི་ཏན་ཏན་ཁོ་ན་ཡོད་ས་འདུག་སྙམ་པ་དེ་བས་དོན་འགྱུར་གྱི་ཐེ་ཚོམ་སྐྱེ་ཡོང་གི་རེད། འདི་སྐྱེས་སོང་ན་དེ་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་འཇུག་འགྲོ་གི་རེད་ཟེར་བ་རེད། ད་དོགས་པ་ཅིག་སྐད་ཆ་བཤད་སོང་། དོགས་པ་ཅིག་སེལ་དགོས་རེད་བཤད་སོང་། དོགས་པ་ཟ་མཁན་སུ་རེད་ཟེར་ན། དོགས་པ་དེ་ག་རེད། དོགས་པ་ཟ་མཁན་དེ་སུ་རེད་ཟེར་ན། དེ་ནས་དང་པོ་དོགས་པ་ཟ་མཁན་ཞིག་རེད། སྐྱེས་བུ་བློ་གྲོས་དམན་པ་དག་ཟེར། སྐྱེས་བུ་བློ་གྲོས་དོགས་པ་ཟ་མཁན་ སྐྱེས་བུ་བློ་གྲོས་དམན་པ་དག་སྟེ། མངོན་རྟོགས་རྒྱན་དང་ཤེར་ཕྱིན་གྱི་མདོའི་དགོས་པ་ཧ་མ་གོ་མི་དེ་གིས་དོགས་པ་ཟ་གི་ཡོད་རེད་ཟེར་བ་རེད། དོགས་པ་ག་འདྲ་ཅིག་ཟ་བ་རེད་ཟེར་འདི་རེད། དོགས་པ་ཟ་ས་དེ། བཅོམ་ལྡན་འདས་འཕགས་པ་མ་རྒྱལ་བ་ལས་རྒྱལ་བ་ཡང་དེ་བསྟན་པ་ལ་དོན་ཅི་ཞིག་ཡོད་དམ་སྙམ་སྟེ། མངོན་རྟོགས་རྒྱན་བརྩམས་པ་ལ་དགོས་པ་གང་མི་འདུག་བརྩམ་དགོས་པར་མི་འདུག་ཟེར་བ་རེད། བརྩམས་ན་ཕན་ཐོགས་ས་མ་རེད་ཟེར་ནས་དོགས་པ་ཟ་གི་ཡོད་རེད། གང་ཡིན་ན་ཟེར་དུས། བཅོམ་ལྡན་འདས་རྒྱས་པ་དང་འབྲིང་དང་མདོར་བསྡུས་པ་ལ་དད་པའི་སེམས་ཅན་ལ་ཕན་འདོགས་པར་བཞེད་པ་ཐུགས་རྗེ་ཅན་ཉིད་ཀྱིས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས། རྒྱལ་བའི་ཡུམ་དེ་དང་དེ་ལས་ཏེ། ཡུམ་རྒྱས་འབྲིང་བསྡུས་གསུམ་གསུམ་ཆར་ཆ་ཚང་ནང་དུ། མངོན་པར་རྟོགས་པ་བརྒྱད་ཀྱི་རིམ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་མཐའ་དག་སྟེ། མངོན་རྟོགས་རྒྱན་ནས་བཤད་ཀྱི་བརྗོད་བྱ་ཆ་ཚང་ཁོ་རང་གསལ་བར་མཛད་པ་མ་ཡིན་ནམ་སྟེ་གསུངས་ཚར་ཡོད་རེད། དེ་ནི་ཕན་ཐོགས། རྩོམ་པ་ལ་དགོས་པ་ག་རེ་ཕན་ཐོགས་ས་མ་རེད་བསམ་པ་དེ་བའི་དོགས་པ་བྱུང་བ་རེད། འདི་གསུངས་པ་རེད་ཟེར་མཚམས་སྦྱོར། ད་མཚམས་སྦྱོར་གསུངས། མཚམས་སྦྱོར་གསུངས་ནས་དེ་ནི་གཉིས་པ་རྩ་བ་བཤད་པ་རེད། གཉིས་པ་རྩ་བ་བཤད་པ་རེད་བ། རྩ་བ་ལ། རྣམ་པ་ཐམས་ཅད་མཁྱེན་ཉིད་ལ། སྟོན་པས་འདི་ལས་བཤད་པ་གང་ཟེར་ན། རྩ་ཚིག་ཚིག་རྐང་གཉིས་ཀྱིས་མངོན་རྟོགས་རྒྱན་གྱི་བརྗོད་བྱ། གཞན་གྱིས་བསྙེན་པ་མ་ཡིན་ཏེ། ཆོས་ཅན་སྤྱོད་ཡུལ་བདག་ཉིད་ཡིན། མདོ་དོན་དྲན་པ་ལ་བཞག་ནས། བློ་དང་ལྡན་པས་མཐོང་གྱུར་ཕྱིར་ཟེར་ཚིག་རྐང་བཞི་གིས། དེ་ནས་བསྟན་བཅོས་མངོན་རྟོགས་རྒྱན་གྱི་ཉིང་དགོས་བཤད་པ་རེད། བདེ་བླག་ཏུ་ནི་རྟོགས་པ་ཞེས་བྱ་བ་རྩོམ་པའི་དགོས་པ་ཡིན་ཟེར་བསྟན་བཅོས་མངོན་རྟོགས་རྒྱན་གྱི་བརྗོད་བྱ་བཤད་པ་རེད། ཨ་ནི་འགྲེལ་པ་དེ་རྩ་ཚིག་གི་ཁོངས་ན་ཡོད་པ་ཡིན་ཟེར་བ་རེད། ད་འདི་གི་རྣམ་པ་ཐམས་ཅད་མཁྱེན་ཉིད་ལ། སྟོན་པས་འདི་ལས་བཤད་པ་གང་ཟེར་ཏེ། མངོན་རྟོགས་རྒྱན་དེ་སྨྱོན་པའི་ངག་ནང་བཞིན་ཞིག་དང་མ་ཡིན། འདི་ལ་བརྗོད་བྱ་ཡོད་ཟེར་བ་རེད། གཞན་གྱིས་བསྙེན་པ་མ་ཡིན་ཏེ། ཆོས་ཅན་སྤྱོད་ཡུལ་བདག་ཉིད་ཀྱང་། མདོ་དོན་དྲན་པ་ལ་བཞག་སྟེ། བློ་དང་ལྡན་པས་མཐོང་གྱུར་ཕྱིར་ཟེར་དུས། ཨ་ནི་མངོན་རྟོགས་རྒྱན་དེ་ག་སོ་རེད། ཀླ་ཀློའི་མ་བག་མར་ལེན་པའི་བསྟན་བཅོས་ནང་བཞིན་ཞིག་དང་མ་ཡིན། འདི་ལ་ཉིང་དགོས་ཡོད་ཟེར་བ་རེད། བདེ་བླག་ཏུ་ནི་རྟོགས་པ་ཞེས་བྱ་བ་རྩོམ་པའི་དགོས་པ་ཡིན་ཟེར་མངོན་རྟོགས་རྒྱན་དེ། བྱ་རོག་སོ་བཏགས་ཀྱི་བསྟན་བཅོས་ནང་བཞིན་མ་ཡིན། འདི་ལ་དགོས་པ་ཡོད་ཟེར་བ་རེད། དེ་ནས་ཤུགས་ལ་དེ་ནས་འགྲེལ་པ་བཤད་པ་ཡིན་དུས་མངོན་རྟོགས་རྒྱན་དེ། འཇུག་པའི་གཙུག་རྒྱན་གྱི་ནོར་བུ་ལེན་པའི་མན་ངག་གི་བསྟན་བཅོས་ནི་མ་ཡིན། འདི་ལ་འགྲེལ་པ་ཡོད་ཞེས་པ་རེད། ད་དེ་འདྲའི་གི་དགོས་སོགས་ཆོས་བཞི་བཤད་སོང་བ་ཡིན་ན་ཨ་ནི་ཐེ་ཚོམ་སྐྱེ་ཡོང་གི་རེད། དོན་འགྱུར་གྱི་ཐེ་ཚོམ། དོན་འགྱུར་གྱི་ཐེ་ཚོམ་སྐྱེས་སོང་ན་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་ལ་དང་པོར་ཐོས་པ་བར་དུ་བསམ་པ་ཐ་མར་བསྒོམ་པའི་སྒོ་ནས་མཇུག་འགྲོ་གི་ཡོད་རེད་ཟེར་བ་རེད། འདི་ལ་ཡང་། དེ་དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི་དང་བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར་ནས་གཉིས་བཤད་ཀྱི་འདུག་ཨ། འདི་རིམ་གྱིས་དོན་འགྲོ་ཡ་རེད། ལགས་སོ།